བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རིང་ང་ཚོའི་བཅར་འདྲིའི་ལས་རིམ་ནང་ལ་ཡ་དམིགས་བསལ་སྐུ་མགྲོན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདུག་སེ་ཕེབས་བཞུགས་གནང་ཡོད། དཔལ་ལྡན་སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ལྷག་པར་དུ་ད་རིང་སླར་ཡང་ཁོང་སྲིད་སྐྱོང་མཆོག་ནས་བོད་ཀྱི་བརྙན་འཕྲིན་གྱི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། འདི་དང་འབྲེལ་བྱས་ད་རིང་ང་ཚོའི་བཅར་འདྲི་གི་བརྗོད་གཞི་གཙོ་བོ་དེ་ད་འདི་ཡིན། ཁོང་སྲིད་སྐྱོང་མཆོག་གིས་འདས་པའི་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་ལ་ཡ་ད་ཡོ་རོབ་རྒྱལ་ཁབ་ཁག་བཞི་རེད། དེ་ནས་ཨ་ནི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་གྱི་མངའ་སྡེའི་རྒྱལ་ས་སིམ་ལ་གཙོས་པའི་གི་ས་ཁག་ཅིག་ལ་འདུག་གཞུང་འབྲེལ་འཚམས་གཟིགས་གནང་བ་རེད། འདི་བྱེད་དུས་ད་ད་ལན་གྱི་ཟླ་བ་གཅིག་མ་ཟིན་ཙམ་གྱི་གཞུང་འབྲེལ་འཚམས་གཟིགས་དེ་ཡོངས་སུ་གྲུབ་བྱས་ད་ལྟ་ཕྱིར་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་གྲུབ་ཚར་ཆགས་ཀྱི་ཡོད་རེད། འདི་བྱེད་དུས་འཚམས་གཟིགས་འདི་དང་འབྲེལ་བྱས་བཅར་འདྲི་ཞུ་བའི་ཐོག་མ་དེ་ལ་ད་ཁོང་སྲིད་སྐྱོང་མཆོག་གིས་ད་ལན་ད་ཡོ་རོབ་ཀྱི་རྒྱལ་ཁབ་ཐོག་མ་གཞུང་འབྲེལ་འཚམས་གཟིགས་གནང་ས་དེ་ཨིང་ལན་ཆགས་ཀྱི་ཡོད་རེད། དེ་རྗེས་ལ་ཡ་ད་ཨིང་ལན་གྱི་ས་ཁོངས་ཅིག་རྒྱལ་ཁོངས་སུ་གཏོགས་པའི་སི་ཀོཊ་ལན་ཆགས་ཀྱི་ཡོད་རེད། དེ་ནས་ནོར་ཝེ། ཌེན་མཱག། ཇར་མ་ནི་བྱས་བྱས་འདུག་རྒྱལ་ཁབ་ཁག་བཞི་ལ་ཡ་འདུག་འཚམས་གཟིགས་གནང་བ་རེད། ཐོག་མ་ཅིག་ཡོ་རོབ་ཀྱི་འཚམས་གཟིགས་དེ་སྤྱི་ཡོངས་ནས་ཨ་ནི་ཅིག་ག་འདྲས་བྱུང་ཡོད་མེད་དང་། ལྷག་པར་དུ་ཨ་ནི་ཅིག་འཚམས་གཟིགས་འདི་གལ་གནད་ཆེ་ལོས་ག་ཚོད་ཙམ་ཞིག་འཛིན་གྱི་ཡོད་ལགས། རེད། ད་ལྟའི་དུས་ཚོད་དེ་འཛམ་བུ་གླིང་སྤྱིའི་ཆབ་སྲིད་རེད། ད་ནང་བཞིན་གྱི་རྒྱ་ནག་གི་ནང་ལོགས་གནས་སྟངས་རེད། ཨ་ནི་བོད་ནང་ལོགས་གནས་སྟངས་དང་ཚང་མ་ཅིག་བསྡུར་ཡོང་དུས་ཙམ་པ་ལ་ཨ་ནི་རྒྱ་ནག་གིས་ཡོ་རོབ་དེ་ལ་ཡ་ཁོང་ཚོའི་ཁྲོམ་ར་དེ་ད་ལྟ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་ཆ་ནས་ཨ་ནི་ཡོ་རོབ་ལ་ཡ་སྙོབ་ཡག་གི་ཐབས་ཤེས་འདྲ་བོ་ཅིག་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཡོངས་ནས་ད་ལོ་གཉིས་དང་ཕྱེད་ཀ་ཞིག་གི་སྔོན་ལ་རྒྱ་ནག་དང་ཡོ་རོབ་ཀྱི་བར་གྱི་ཚོང་འབྲེལ་གྱི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས། དཔེ་ཆ་བཞག་ན་ད་ལྟ་འཇར་མ་ནི་ལྟ་བུ་འདྲ་བོ་ཕྱིན་པ་ཡིན་ན་ད་རྒྱ་ནག་དང་ཁ་ཁ་བྱེད་ཐུབ་ཀྱི་ཡོད་མ་རེད། ཚོང་འབྲེལ་གྱི་ཐོག་ནས། ད་ལྟ་ཨིན་ཇིའི་སྐད་ནང་ལ་decoupling ཟེར་ཡ་ཚོ་ཟེར་གྱི་འདུག་ག་རེ་ཟེར་ན་ཁོང་ཚོའི་འཕྲུལ་ཆས་རིགས་ཀྱི་ཐོན་སྐྱེད་མང་པོ་ཞེ་པོ་ཅིག་རྒྱ་ནག་ནས་ཡོང་གི་ཡོད་རེད། ལྷག་པར་དུ་མོ་ཊ་གི་རིགས་དེ་ག་དེ་སྣུམ་འཁོར་གྱི་རིགས་དེ་ག་དེ་རྒྱ་ནག་ལ་མང་པོ་ཞེ་པོ། དཔེར་ན་Volkswagen ཟེར་ཡ་ཀམ་པ་ནི་གཅིག་གཅིག་པུ་གི་ཐོན་སྐྱེད་40%ཐམ་པ་རྒྱ་ནག་ནས་བཟོ་གི་ཡོད་རེད། དེ་ག་ཞིག་བརྟེན་དགོས་ཀྱི་ཡོད་རེད། ད་དེ་ང་ཚོ་ཀམ་པ་ནི་གཅིག་སྐད་ཆ་བཤད་ཀྱི་ཡོད་རེད་བ། མོ་ཊ་བཟོ་ས་ཀམ་པ་ནི་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་ད་ཁོར་ཡུག་དེ་ལ་བལྟས་ཡོང་དུས་ཙམ་པ་ལ་ཨ་ནི་ཡོ་རོབ་ལ་ང་ཚོ་དེ་ཞིག་ཤུགས་མང་ང་རྒྱག་དགོས་ཡ་དང་། ལྷག་པར་དུ་ར་ཤི་ཡ་གི་ངོས་ནས་ཨ་ནི་ཡུ་ཀེ་རེན་ལ་དམག་བརྒྱབ་པའི་རྗེས་ལ་ཨ་ནི་གཞི་ནས་ཡོ་རོབ་གཉིད་སད་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་འདྲ་པོ་ཞིག་སྒང་སླེབས་བསྡད་ཤག་དེ་ཡོང་དུས་འདས་པའི་ལོ་གཉིས་གཉིས་དང་ཕྱེད་ཀ་ནང་ལོགས་ལ་ཡོ་རོབ་ནང་ལོགས་ལ་ད་རྒྱ་ནག་ལ་དོགས་ཟོན་བྱེད་དགོས་ཡ་དང་། རྒྱ་ནག་ལ་ལྟ་སྟངས་མི་འདྲ་ཅིག་གི་ཐོག་ནས་ལྟ་དགོས་ཡ་གི་གནས་སྟངས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་ད་ལྟ་འགྲོ་བསྡད་ཡོད་རེད། ད་ཡིན་ནའི་འདི་མིའི་བསམ་བློའི་ནང་ལོགས་ལ་འགྱུར་བ་ཕྱིན་བཞག་པ་འདི་གའི་དེ་ཁ་ཡོད་ལག་ཡོད་ཀྱི་མི་སྒེར་སྲིད་ཇུས་དང་ལས་གཞི་སྒང་ལ་ཡང་ག་འདྲས་བབ་ཀྱི་རེད་བབ་ཀྱི་མ་རེད་ཟེར་ཡ་དེ་ཞུ་ཚོད་ཐིག་ཡ་ཁག་པོ་རེད། དེའི་དཀའ་ངལ་འདི་ག་བ་ནས་འཕྲད་ཀྱི་ཡོད་རེད་ཟེར་ན། ཡོ་རོབ་ཁྱོན་ཡོངས་ལ་ཡང་ཕྱི་འབྲེལ་གྱི་སྲིད་ཇུས་གཅིག་མེད་པ་དང་། ཚོང་གི་སྲིད་ཇུས་གཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་དེང་སང་ང་ཚོ་ཕན་པ་ཕྱིན་པའི་སྐབས་ལ་ལབ་བསྡད་ཀྱི་ཡོད། སྔོན་མ་རྒྱ་སྐྱེད་རིང་ལུགས་པའི་གི་གཞུང་དེ་ཚོས་ཨ་ནི་ཅིག་དབང་ཟིན་ས་དེ་གའི་དེ་ལ་ཡ་ཨ་ནི་ཅིག་ཁོ་ཚོ་དུམ་བུ་དབྱེ་བ་ཕྱེ་བྱས་ཨ་ནི་ཅིག་དབང་སྒྱུར་བྱེད་ཡ་དང་། ཨ་ནི་ཁ་ཤས་ལ་རྔན་པ་སྤྲད་ཁ་ཤས་ལ་རྒྱུག་པ་གཞུས་བྱེད་ཡ་གི་ལམ་སྲོལ་དེ་སྔོན་མ་ཡོ་རོབ་ཀྱི་སོ་སོའི་གི་རྒྱ་སྐྱེད་ཀྱི་དབང་སྒྱུར་བྱེད་སའི་གི་ལུང་པ་ཚོའི་སྒང་ལ་བེད་སྤྱོད་བཏང་བ་རེད། དེང་སང་རྒྱ་ནག་གིས་ད་ག་རང་ཕར་ཡོ་རོབ་ལ་བེད་སྤྱོད་བཏང་གི་ཡོད་རེད། ག་རེ་ཟེར་ན། ཧྥ་རན་སི་གི་ཕྱི་འབྲེལ་སྲིད་ཇུས་དེ་ཡང་ཨ་མི་རི་ཀ་ལ་བསྟུན་མི་དགོས་ཐོག་ནས་འགྲོ་ཡ་གི་བསམ་བློ་ཅིག་ཡོད་བསྡད་པ་དེ་རྒྱ་ནག་གིས་ཤེས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཧྥ་རན་སི་གི་སྲིད་འཛིན་རྒྱ་ནག་ལ་གདན་འདྲེན་ཞུ་ཡ་དང་ཨེར་བྷ་སི་ཀམ་པ་ནི་ཅིག་བཙུགས་བཅུག་ཡ་དང་དེ་འདྲའི་གི་ད་རྩེད་མོ་འདི་ག་དེ་རྒྱ་ནག་གིས་རྩེ་ཤེས་ཀྱི་ཡོད་པ་སོང་ཙང་། ཨ་ནི་ང་ཚོ་བོད་དོན་གཅིག་པོ་མ་རེད། ད་སོག་པོ་ཡིན་ནའི་རེད། ཡུ་གུར་ཡིན་ནའི་ག་ཚོད་རེད། ཡུ་གུར་ཡིན་ནའི་རེད། ཧོང་ཀོང་ཧོང་ཀོང་ག་ཟེར་ཚོ་ཡིན་པ་ཡིན་ནའི་རེད། གནས་སྟངས་གཅིག་པ་གཅིག་རྐྱང་རེད། ང་ཚོའི་གི་གནས་སྟངས་འདི་ཕར་འགྲེལ་བཤད་ཅིག་ཡག་པོ་ཅིག་རྒྱབ་མ་ཐུབ་པ་ཡིན་ན་སོ་སོ་སོའི་གི་ཚོང་གི་ཁེ་ཕན་གཅིག་པོ་སྒང་ལ་ཡང་མགོ་འཁོར་བྱས། ཨ་ནི་སོ་སོ་ལ་ཡོད་བསྡད་པའི་གི་རང་དབང་དང་ཅིག་དམངས་གཙོ་དང་མིའི་ཆེ་མཐོང་ཟེར་ཡ་དང་དེ་ཚོ་དྲན་མཁན་གི་བཟང་སྤྱོད་ཀྱི་ཆ་དེ་ག་དེ། སོ་སོ་ལ་ཡོད་པ་ཙམ་ཞིག་གིས་འགྲིག་པ་ཅིག་དང་སོ་སོའི་མགོ་ལ་མ་བརྡུང་བ་ཡིན་ན་ཨ་ནི་ཅིག་ཡ་ཆེན་མོ་དགོས་ཡས་ཀྱི་གནས་སྟངས་དེ་འདྲ་མ་ཡིན་པའི་གི་ངེས་པ་ཅིག་རྙེད་བཞག་བསམ་བསམ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་ཡིན་པ་སོང་ཙང་། དེ་ཡིན་དུས་ད་རིང་ཡོ་རོབ་ཀྱི་ད་དེ་སྔོན་ནས་ཨི་ཊ་ལི་ལ་ཕྱིན་པ་རེད། སུད་སི་ལ་ཕྱིན་པ་རེད། འཇར་མ་ནི་ཕྱིན་པ་རེད། སྦེལ་ཇམ་ཕྱིན་པ་རེད། ཅེཀ་རི་པབ་ལིག་ཕྱིན་པ་རེད། སུའི་ཌེན་ཕྱིན་པ་རེད། ད་རིང་ལུང་པ་བཞི་ འགྲོ་ཡ་དེ་ག་དེ་ལུང་པ་གསུམ་དེ་དབྱིན་ཇི་མཐུན་ཕྱོགས་ཀྱི་ཨིང་ལན་མཐུན་ཕྱོགས་ཀྱི་འོག་ལ་རེད། དེ་ཡིན་དུས་ད་རིང་ཁྱོན་ཡོངས་ནས་འདུག་བལྟས་པ་འདྲ་བོ་ཕྱིན་པ་ཡིན་ན་ལུང་པ་སོ་སོ་སོའི་གི་འབྲེལ་ཡོད་ཀྱི་ཕྱི་སྲིད་ལས་ཁུངས། ལུང་པ་སོ་སོ་སོའི་གི་གྲོས་ཚོགས་འཐུས་མི། ཨ་ནི་ཆབ་སྲིད་ཚོགས་པ་མི་འདྲ་བ་དེ་ཚོ་ཅིག་གི་ཡ་ལན་བྱེད་སྟངས་ལ་བལྟས་པ་ཡིན་ན་དོ་སྣང་ཆེན་པོ་ཅིག་ཡོད་བསྡད་པ་དེ་ཁོ་རང་བཞིན་གྱིས་གསལ་པོ་རེད། ལྷག་པར་དུ་ང་ལུང་པ་གསུམ་འགྲོ་སའི་གི་ད་ལྟ་སི་ཀན་ཌི་ནེ་ཝི་ཡ་ད་བྱང་ཁུལ་ལ་ཡ་ཡོ་རོབ་བྱང་ཁུལ་ལ་འགྲོ་སའི་ལུང་པ་དེ་ག་དེ་གི་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་མང་ཆེ་ཅིག་2008-9་ལ་ཡ་འགྱུར་བ་བཏང་ཡོད་རེད། དབྱིན་ཇི་ལུང་པ་ཡིན་ན་2008་ལ་འགྱུར་བ་བཏང་ཡོད་རེད། ཌེན་མཱག་ཡིན་ན་2009་ལ་འགྱུར་བ་བཏང་ཡོད་རེད། ནོར་ཝེ་གིས་ད་2008-9་ཡན་ཡོད་ཞིག་རེད། ལིའུ་ཞའོ་པའོ་གནས་ཚུལ་དེ་བྱུང་བའི་རྗེས་ལ་ཡ། དེ་འདྲ་བྱས་ནས་འགྱུར་བ་ཐེབས་ཡོང་དུས་ཙམ་པ་ང་ཚོའི་ཕར་སྙོབ་ཡ་དེ་གའི་ག་ཚོད་ཞིག་སྙོབ་ཐུབ་ཡོད་ན་མེད་ན་བསམ་ཡ་ཚོ་རྒྱལ་ཁབ་ཚོ་ལ་ཕར་འབྲེལ་བ་བྱས་དེ་ག་དེ། དེ་སྔོན་གྱི་བཀའ་ཤག་གི་2014་ལ་ཡང་འདུག་ཕེབས་པ་བྱུང་ཤག་ཨ་ནི་དེའི་རྗེས་ལ་ཕྱི་དྲིལ་བཀའ་བློན་མེད་པའི་སོང་ཙང་ང་ཚོ་འབྲེལ་བ་བྱེད་མཁན་དེ་ད་དོན་གཅོད་ལས་ཁུངས་ནས་མུ་མཐུད་ནས་འབྲེལ་བ་བྱས་བསྡད་ན་མ་གཏོགས་ཅིག་གི་དེ་ཙམ་ཅིག་གིས་ང་ཚོ་སྙོབ་ཐུབ་མི་འདུག་བསམ་ཡག་གི་ཚོར་བ་འདྲ་བོ་ཅིག་བྱུང་སོང་། དེ་ད་ལྟའི་དུས་ཚོད་དེ་ལ་ཁོང་ཚོ་ཉན་ཡག་གི་འདོད་པ་ཡོད་དུས་ཙམ་པ་ལ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་རེད་བསམ་བསམ་འདྲ་བོ་ཞིག་དེའི་སྒང་ལ་ད་གཞོན་སྐྱེས་ཚོ་ལ་ཡང་བོད་དོན་གྱི་ཐོག་ལ་གོ་རྟོགས་སྤེལ་ཡག་གི་ཆེད་དུ། ཨ་ནི་ཨིང་ལན་དོན་གཅོད་ངོས་ནས་ཡུ་ནི་ཝར་སི་ཊི་གཉིས་ལ་སྐད་ཆ་བཤད་ཡག་གྲ་སྒྲིག་བྱས་པ་རེད། ད་ནི་དེ་ཝེ་སི་མིན་སི་ཊར་ཡུ་ནི་ཝར་སི་ཊི་རེད། ད་ནང་བཞིན་ཨེ་བར་ཌིན་ཡུ་ནི་ཝར་སི་ཊི་བྱས། ཨ་ནི་ཌེ་མོ་ཀི་ར་སི་ཕོ་རམ་ཟེར་ཡག་ཅིག་གི་སྡིངས་ཆ་དེ་སྒང་ལ་ང་ཚོས་སྐད་ཆ་ཅིག་བཤད་དང་འདུག་བཞིན་བྱུང་ཡོད་རེད། ད་གྲོས་ཚོགས་འཐུས་མི་བྱེད་ཡ་དེ་དབྱིན་ཇི་ལུང་པའི་ནང་ལ་གལ་ཆེ་ཤོས་འདྲ་བོ་དེ་ང་ཚོ་ཁ་སང་ད་བོད་ཀྱི་གནད་དོན་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་དེ། དེའི་ནང་ལོགས་ཀྱི་ཆ་ཤས་གཅིག་དེ་ཨ་ནི་ཆོས་དད་རང་དབང་དང་འབྲེལ་བ་ཆགས་ཀྱི་ཡོད་དུས་དེའི་ཉན་ཞིབ་དེ་གཙོ་བོ་འདྲ་བོ་བྱས། ཨ་ནི་དེའི་སྒང་ལ་ཨ་ནི་ཕ་གིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འཐུས་མི་རྣམ་པ་ཚོ་བཅས་རེད། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ། གྲོས་ཚོགས་འོག་མའི་ཚོགས་གཙོ་བཅས་གནང་ཡ་དང་གྲོས་ཚོགས་འཐུས་མི་གཞན་པ་བཅས་ཡ་གི་གོ་སྐབས་ཚོ་ཡག་ཐག་ཆོད་འདྲ་བྱུང་སོང་། དེའི་སྒང་ལ་ད་མི་མང་ནང་ལོགས་ལ་གོ་རྟོགས་སྤེལ་ཡ་ལ་BBC་ལ་ཧར་ཊོག་དེ་བྱས་གོ་སྐབས་ཅིག་བྱུང་བ་རེད། ད་ནང་བཞིན་གྱི་ད་འཛམ་བུ་གླིང་ནང་ལོགས་ནས་ད་ལྟ་ཁྱབ་ཆེ་ཤོས་ཅིག་དང་ཚགས་པར་ནང་ལོགས་ནས་གནད་འགག་ཆེ་ཤོས་གཅིག་དེ་Financial Times་ཆགས་ཀྱི་ཡོད་རེད། དེ་ལས་ཁོ་ཚོས་བཅར་འདྲི་དང་ལེན་ཅིག་ཞུས་ནས་མར་ཐོན་པ་དེ་གིས་འཛམ་གླིང་ས་ཁུལ་མང་པོ་ཅིག་ལ་ཡང་བོད་དོན་གོ་རྟོགས་དང་ཁྱབ་བསྒྲགས་འགྲོ་ཡ་ལ་ཏན་ཏན་ཐུགས་ཕན་གསོས་ཡོད་རེད་བསམ་གི། ད་ནང་བཞིན་གྱི་ཌེན་མཱག་ལ་ཆ་བཞག་གི་ཡིན་པ་ཡིན་ནའི་འཛམ་བུ་གླིང་གི་ད་ཚགས་པར་རྙིང་ཤོས་གཉིས་པ་ཡིན་ཟེར་གྱི་འདུག་ཌེན་མཱག་རང་ནང་ལོགས་ལ་ཁྱབ་ཆེ་ཆུང་གཉིས་པ་འདྲ་བོ་ཅིག་རེད་ཤག་ཁོ་ཚོས་གི་ཤུགས་ཆེན་པོ་བཏོན་ཡོད་རེད། དེ་ཡིན་ཙང་ཁྱོན་ཡོངས་ནས་བྱས་པ་ཡིན་ན་ཡག་པོ་འདྲ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཞིག་ད་ཕྱོགས་མང་པོ་ཅིག་ལ་ཡང་སྙོབ་ཐུབ་ཡ་དང་འབྲེལ་བ་བྱེད་ཐུབ་ཡ་དང་ང་ཚོ་ཕར་ཡིན་ནའི་ཞུ་ས་ཡོད་པ་ཁོ་རང་ཚོས་ཚུར་གསུང་ཡ་ཚོ་གི་ཤ་ཚ་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཡོད་པ་ཅིག་མཐོང་སོང་། ལགས་སེ་ལགས་སེ། ད་ལྟ་སྐུ་ངོ་གིས་བིགས་ཅེས་གསུངས་གནང་སོང་། ད་ད་ལན་གྱི་ཡོ་རོབ་ཀྱི་གྲོས་ཚོགས་དེ་དབྱིན་ཡུལ་ནས་དབུ་འཛུགས་གནང་བ་རེད། ཨ་ནི་ཅིག་དབྱིན་ཡུལ་ལ་ཨ་ནི་ཅིག་མཛད་རིམ་གཙོ་ཆེ་བ་དེ་ད་ལྟ་ཁོང་ལ་བིགས་གསུངས་གནང་སོང་། ཨ་ནི་ཅིག་བོད་ནང་གི་ཆོས་དད་རང་དབང་དང་འབྲེལ་བྱས་འདུག་ཉན་ཞིབ་ཐོག་ལ་ཡ་ཚོགས་ཞུགས་གནང་ཡ་དེ་ཆགས་ཀྱི་ཡོད་རེད། སྐབས་དེ་དུས་ཨ་ནི་ཅིག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་དང་ཨ་ནི་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཞིང་གཤེགས་དམ་པ་དེ་གཉིས་ཀྱི་ཚ་མོ་ཨ་ནི་ཅིག་ཉི་མ་ལྷ་མོ་ལགས་རེད། ཨ་ནི་ཅིག་དབྱིན་ཡུལ་གྱི་དོན་གཅོད་ཧྥ་རན་སི་བསོད་ནམས་ཚེ་རིང་ལགས་རེད། འདུག་བྱས་བྱས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་དང་འདུག་ལྷན་བཅར་ཞུས་ཡོད་རེད། ཨ་ནི་ཅིག་ད་ལན་གྱི་ད་ཉན་ཞིབ་འདིའི་ཐོག་ལ་ཡ་བོད་ནང་གི་ཆོས་དད་རང་དབང་དང་འབྲེལ་བྱས་ཨ་ནི་ཅིག་གནད་དོན་གཙོ་བོ་ག་རེ་གི་ཐོག་ལ་ཡ་གླེང་གནང་ཡོད་པ་ཡིན་ན། ཨ་ནི་ཅིག་ཉན་ཞིབ་ཀྱི་སྤྱི་བཏང་གི་ཉན་ཞིབ་ཀྱི་ལས་རིམ་འདི་རིགས་དེ་ཨ་ནི་ཅིག་གལ་གནད་རང་བཞིན་ག་འདྲ་འདྲ་ཆགས་ཀྱི་ཡོད་རེད་ལགས། དེ་གལ་ཆེན་པོ་བརྩི་གི་ཡོད་རེད་ད། དབྱིན་ཇིའི་གྲོས་ཚོགས་ནང་ཆ་བཞག་གི་ཡིན་ན། ཆོས་དད་རང་དབང་དང་འབྲེལ་བ་ཡོད་པའི་གི་གྲོས་ཚོགས་ཀྱི་ཚོགས་ཆུང་དེ་གྲོས་ཚོགས་ཀྱི་ཚོགས་ཆུང་ནང་ལོགས་ནས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དབྱིན་ཇིའི་གྲོས་ཚོགས་ནང་ལོགས་ཆོས་དད་རང་དབང་དེ་གལ་ཆེན་པོ་ག་ག་བརྩི་གི་ཡོད་མེད་ཀྱི་དེ་རྣམ་པ་གཅིག་རེད། ཕྱོགས་གཅིག་ནས། གཉིས་ནས་ཆོས་དད་རང་དབང་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་ལ་མཁས་པའི་ཚོགས་ཆུང་དེ་འདྲ་ཡོད་རེད། ཡིན་ནའི་མཁས་པའི་ཚོགས་ཆུང་ཚོས་ཀྱི་སྙན་ཐོ་བཏོན་པ་ཙམ་གཅིག་གིས་འགྲིག་གི་ཡོད་མ་རེད། ད་ཁོ་སྙན་ཐོ་བཏོན་པའི་གི་རིན་ཐང་དེ་ཡོད་རེད་དེ། ཡིན་ནའི་འདི་ལ་བདག་པོ་རྒྱབ་མ་རྒྱབ་ཟེར་མཁན་དེ་ཆབ་སྲིད་ཀྱི་འགན་འཁྱེར་མཁན་མི་ཚོ་བསྐོས་བཞག་པ་ཚོས་ཀྱི་བདག་པོ་རྒྱབ་མ་རྒྱབ་རག་ལས་ཀྱི་ཡོད་རེད། ད་ཆབ་སྲིད་མི་སྣའི་གི་འགན་མ་འཁྱེར་ཟེར་འགན་འཁྱེར་མི་འཁྱེར་ཟེར་དེ་གི་ཤུགས་རྐྱེན་དེ་རྒྱལ་ཁབ་སོ་སོ་སོའི་གི་ཡང་ཆོས་དད་རང་དབང་གི་ལྷན་ཚོགས་དེ་ཚོ་ནས་ཡང་ཤུགས་རྐྱེན་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་འདི་གནད་འགག་ཆེན་པོ་འདྲ་ཞིག་བརྩིས་བྱས། ཁ་སང་འདི་ནང་ལ་ད་གཙོ་སྐྱོང་བྱེད་མཁན་དེ་ལོར་ཌི་ཨལ་ཊོན་ཞུ་མཁན་དེ་རེད། ཁོ་རང་གྲོས་ཚོགས་འཐུས་མི་རྒན་པ་བྱས་གནད་དོན་དབུ་ཚོད་ཞུ་བྱས་འདུག་བྱེད་དུས་ཙམ་པ་ཤུགས་རྐྱེན་ཆེན་པོ་ཡོད་ས་རེད་བསམ་ཡ་ཅིག་འདུག་ད་ནང་བཞིན་བྱས་ནས་ཨའི་རིཤ་ཅིག་ཡོད་རེད། དེ་ནང་ལ་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ་རེད། ཁོ་རང་ཇིམ་ཁོ་རང་གིས་ཕེབས་སོང་། ཨ་ནི་ད་ནང་བཞིན་གྱི་ཆོས་དད་རང་དབང་དང་འབྲེལ་བ་ཡོད་པའི་གི་ཨི་ཇིབ་གཞུང་གི་སྲིད་བློན་རི་ཤི་སུ་ནག་གི་སྐུ་ཚབ་ཕི་ཡོ་ན་བྷུ་རུ་སི་ཞུ་མཁན་MP ཅིག་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་མ་འོངས་པ་ལས་དོན་བྱེད་པའི་སྐབས་ལ་ཡ་ཤུགས་རྐྱེན་འདྲ་བོ་དེ་ག་བ་ག་བ་ནས་ཐེབས་ཀྱི་ཡོད་མེད། འདི་ལ་ཡ་ཤུགས་འདྲ་བོ་དེ་ག་འདྲས་རྒྱབ་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་ང་ཚོ་གོ་བསྡུར་ཡག་པོ་རེ་བྱུང་སོང་། ད་བོད་ནང་ལོགས་ལ་སྤྱི་ཡོངས་ཀྱི་གནས་སྟངས་དེ་ད་ལྟ་སྲིད་སྐྱོང་དང་ད་ང་ཚོ་མི་བཞི་བཤད་ཀྱི་ཡོད་པའི་སོང་ཙང་སྲིད་སྐྱོང་གི་བཤད་འདི་ཁོ་སྤྱི་ཡོངས་ཀྱི་གནས་སྟངས་དེ་བཤད། བོད་ནང་ལོགས་ལ་སྤྱི་ཡོངས་ཀྱི་རྒྱ་ནག་གི་ད་འདས་པའི་གི་གནས་བཞིན་ད་ལྟ་བར་དུ་ཆོས་དད་རང་དབང་སྒང་ལ་ཡང་སྲིད་བྱུས་ག་འདྲ་ག་འདྲ་ག་འདྲ་ཞིག་ཟིན་ཡོད་རེད། དེ་ཚོ་སྤྱི་ཡོངས་ཀྱི་འགྲེལ་བཤད་བྱས། དེ་ནས་གཟིགས་རྒྱབ་རིན་པོ་ཆེ་གིས་པཎ་ཆེན་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་ཐོག་ནས་གསུངས་ཡོང་དུས་ཙམ་པ་ཨ་ནི་བྱེ་བྲག་གཅིག་ལ་གཟིགས་པ་ཡིན་ན་ཆོས་དད་རང་དབང་གནས་སྟངས་ག་འདྲ་ཡིན་མིན། དེ་ནང་བཞིན་གྱི་ད་ལྟ་ལྷ་མོ་ལགས་ཀྱིས་ཨ་ནི་ཁོ་རང་གི་ཨ་ཞང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་འདི་སྐོར་དེ་གསུང་དུས་ཙམ་པ་ལ་ཡང་བྱེ་བྲག་གཅིག་གི་གནད་དོན་གྱི་ཐོག་ནས་ཆོས་དད་རང་དབང་ག་འདྲ་མཚོན་ཐུབ་ཀྱི་ཡོད་མེད་དང་། ཨ་ནི་འདིའི་སྒང་ལ་སྡོམ་འདྲ་བོ་ཅིག་དོན་གཅོད་ཀྱིས་གནང་བྱས། ང་ཚོ་ད་མི་བཞི་ཞིག་ཡོད་དུས་ཁོ་བརྗོད་གཞི་དེ་ཏིས་ཏིས་ཅིག་ཡང་བསྐྱར་ལྡབ་བྱས་བསྡད་ན་ཕན་གྱི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་དེ་ཕ་གིའི་དབྱིན་ཇིའི་ལུང་པའི་ནང་ཡོད་བསྡད་མཁན་བོད་པ་ཚོ་ཡིན་ནའི་དགའ་པོ་ཞེ་དྲག་བྱས་སོང་། ནམ་རྒྱུན་ཡིན་ན་དེ་འདྲའི་ཉན་ཞིབ་བྱས་པའི་སྐབས་ལ་ཆུ་ཚོད་1་ནང་ལོགས་ལ་ཁྲ་ལེ་ཁྲ་ལེ་འདྲ་བོ་བྱས་འདུག་བྱས་བྱས་ཆ་ཚང་བ་འདྲ་བྱས་མ་ཡོང་བྱས་དེ་འདྲ་ཞིག་ཡོང་གི་འདུག་ད་རིང་ཆུ་ཚོད་2་ཆ་ཚང་ཉན་ཞིབ་བྱས་པ་ཙམ་དུ་མ་ཡིན་པའི་གི་ཁོ་རང་ཚོའི་གྲོས་ཚོགས་འཐུས་མི་ཚོ་ཕེབས་བྱས་ཐུགས་སྣང་གནང་ཡ་དེ་སྔར་དང་མ་འདྲ་བ་ཡག་པོ་བྱུང་སོང་བྱས་བྱས་ཕ་གི་ཨིང་ལན་ནང་བཞུགས་མཁན་ཁོ་རང་ཚོས་གསུང་གི་འདུག་དེ་ཡིན་དུས་ད་ཆོས་དད་རང་དབང་དེ་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནང་ལོགས་ནས་ཆེ་བ་གཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཡང་དེ་གསལ་པོ་བཟོ་དགོས་རེད་པ། ཁ་སང་ང་ཚོ་དེ་འདྲའི་ཉན་ཞིབ་འགྲོ་བའི་སྐབས་ལ་བོད་ཀྱི་གནད་དོན་དེ་ཆོས་དད་རང་དབང་གནད་དོན་གཅིག་པོ་ཡིན་པའི་བཟོ་འདྲ་ཞིག་འགྲོ་བ་མིའི་ཐོབ་ཐང་གཅིག་པོ་ཡིན་པའི་བཟོ་འདྲ་ཞིག་དེ་ཆགས་ཀྱི་ཡོད་མ་རེད། དེ་ཡང་ང་ཚོ་གནས་སྟངས་དེ་གསལ་པོ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་འདྲའི་གི་ཉན་ཞིབ་ག་ཚོད་བྱེད་ཐུབ་པ་ཡིན་ནའི་དེའི་ཉན་ཞིབ་ཀྱི་ཡིག་ཆ་དེ་གའི་ཚང་མ་ལོ་གྲོས་ཚོགས་ཀྱི་ཡིག་ཆ་ཆགས་ཀྱི་ཡོད་རེད། དེ་དབྱིན་ཇི་ལུང་པ་ཡིན་ན་རེད། ཨ་མི་རི་ཀ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། གྲོས་ཚོགས་འཐུས་མི་རྣམ་པ་ཚོས་ཀྱི་གཞུང་མང་ཐུགས་ཞིབ་གནང་དགོས་ཡ་དང་དེ་འདྲའི་གི་ཐོག་ལ་ཐག་གཅོད་དགོས་ཡ་དང་། དེ་འདྲའི་གི་གནས་ཚུལ་ལ་ལྟ་དགོས་ཡ་ཡོད་ན་དེ་ཚོ་ལ་གཞི་བཅོལ་ནས་ལྟ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡིག་ཆ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ཅིག་རྒྱལ་ཁབ་སོ་སོ་སོའི་གི་ཨ་ནི་གནད་དོན་རེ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 ་སྒང་ལ་ཡང་སྲིད་བྱུས་ག་འདྲ་ཟིན་དགོས་ཀྱི་འདུག་མི་འདུག་ཟེར་ཡ་དེ་ཐད་ཀར་ཨ་ནི་སྡུག་སྦྱོང་མྱོང་མྱོང་མཁན་གྱི་མི་དང་དེ་དང་འབྲེལ་བ་ཡོད་པ་དང་དེའི་སྐུ་ཚབ་ཚོའི་རྩ་ནས་ཉན་ཞིབ་བྱས་དེ་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ནས་ཉན་ཞིབ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། གྲོས་ཚོགས་དེབ་ཐེར་ནང་ལོགས་ནས་ལྷག་གི་ཡོད་རེད། དེ་ཡིན་པའི་སོང་ཙང་ཅིག་གྲོས་ཚོགས་ཀྱི་ཉན་ཞིབ་ག་ཚོད་ཐུབ་ཐུབ་ཅིག་ང་ཚོ་བྱེད་ཐུབ། གཞན་པ་ཚགས་པར་རྒྱག་མཁན་སྐད་བཤད་མཁན་ཚོ་གཅིག་རེད་དེ། ཁོ་ཉི་མ་གཅིག་ཚགས་པར་ནང་ཐོན་ན་ཐོན་པ་རེད། མ་ཐོན་ན་མ་ཐོན་པ་རེད། དེའི་གནས་ཚུལ་གཅིག་རེད་བ། གཞུང་གི་ཡིག་ཆ་ཟེར་མཁན་དེ་ཁོ་རིམ་པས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 ་འདུག་བྱས་ནས་བསགས་ཡོང་གི་རེད་བ། དེ་གནད་འགག་ཆེན་པོ་བརྩི་གི་ཡོད་རེད། ལགས་སེ་ལགས་སེ། ཨ་ནི་ད་ལན་སྐུ་ངོ་སྲིད་སྐྱོང་མཆོག་གིས་ཨ་ནི་ཅིག་ཡོ་རོབ་ཀྱི་རྒྱལ་ཁབ་ཁག་བཞི་དེ་ཚོ་ནང་ལོགས་ལ་ཡ་གཞུང་འབྲེལ་གྱི་མི་སྣ་རེད། ཨ་ནི་ལྷག་པར་དུ་ཨ་ནི་ཅིག་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་མང་དག་ཅིག་དང་འདུག་རྒྱལ་ཁབ་ཚང་མ་ནང་ལ་འདུག་ཐུག་སོང་བསམ་སོང་། ཨ་ནི་འདི་དང་ཕྱོགས་མཚུངས་པའི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ཡང་འདུག་ཐུག་ཡོད་རེད། ཨ་ནི་བསམ་མཛོད་བསྟི་གནས་ཁང་གི་དེ་འདྲའི་མི་སྣ་དེ་འདྲའི་ཐུག་ཡོད་རེད། དེ་བྱེད་དུས་ད་ལན་ཅིག་གཅིག་རྗེས་གཉིས་མཐུད་ཀྱི་མི་སྣ་མང་པོ་ཅིག་དང་འདུག་མཇལ་འཕྲད་གནང་སོང་བསམ་གྱི་འདུག་དེ་འདྲ་བྱེད་དུས་ཁོང་རྣམ་པའི་ངོས་ནས་ལྷག་པར་དུ་ཨ་ནི་ཅིག་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་རྣམ་པའི་ངོས་ནས་ཨ་ནི་ཅིག་བོད་ཀྱི་གནད་དོན་ལ་ཅིག་ཡ་ལན་གནང་ཕྱོགས་ག་འདྲ་འདྲ་ཞིག་འདུག་ལགས། ད་ཐ་ན་ང་ཚོ་འགྲོ་དགོས་སའི་རྒྱལ་ཁབ་གསུམ་ཀ་ལ་ཡ་ལན་ཚད་ལྡན་འདུག་ཤེས་ཡག་གི་འདོད་པ་ཡང་འདུག་ད་ཡིན་ནའི་ཐུག་ས་ག་བ་ཐུག་མ་ཐུག་དང་ག་འདྲ་བྱས་མ་བྱས་ཟེར་ཡ་དེ་ད་ང་ཚོ་ཕྱི་རྒྱལ་འགྲོ་བའི་སྐབས་ལ་ག་དུས་ཡིན་ནའི་ཕྱི་སྲིད་ལས་ཁུངས་ཐུག་ཡ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ཁོ་རྒྱལ་ཁབ་ཀྱི་ཕྱི་འབྲེལ་གྱི་སྲིད་བྱུས་བཟོ་མཁན་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་དང་ལག་བསྟར་བྱེད་མཁན་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་པའི་སོང་ཙང་། ད་རིང་ཐུག་ས་དེ་གའི་ཚང་མ་ལོ་མི་སྣ་གནད་ཡོད་དང་རྒན་པ་ཤ་སྟག་རེད། ད་ལྟ་སྡེ་ཚན་ནང་ལོགས་ནས་དེ་དང་ཨ་ནི་ནང་དོན་གྱི་གནས་ཚུལ་ད་ལྷག་པར་དུ་བོད་ནང་ལོགས་ལ་ད་ལྟ་ཛ་དྲག་པོ་ག་འདྲ་ཆགས་བསྡད་ཡོད་མེད་དེ་མང་པོ་ཅིག་གོ་ཐུབ་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ནང་ལ་གནས་ཚུལ་གལ་ཆགས་ཀྱི་མེད་པ་བཟོ་འདྲ་ཅིག་གི་ལྟ་ཡ་དེ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་ད་ལྟ་G7་ཡིན་ནའི་རེད། G20་ཡིན་ནའི་རེད། ག་འདྲ་ཅིག་གི་ད་ཅིག་སྡིངས་ཆ་ཆེ་ས་ཚོ་ཡིན་ནའི་རེད། རྒྱལ་ཁབ་གཉིས་ཀྱི་ཕན་ཚུན་བར་འབྲེལ་བ་བྱེད་པའི་སྐབས་ལ། བོད་ཟེར་ཡ་དེའི་གནད་དོན་དེ་མ་བརྗེད་ནས་ཡིན་གཅིག་མིན་གཅིག་འཁོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཁོ་དེ་ད་བར་ལམ་གཅིག་ནས་ཡང་བོད་ཟེར་དུས་མར་བཏོན་བཞག་ཡ་འདྲ་བོ་ཞིག་ཁ་ཆེམས་འགའ་ཆེན་མ་བཟོས་ནས་ཅིག་བོད་ཀྱི་གནད་དོན་དེ་ལྷག་མེད་པའི་བཟོ་འདྲ་ཅིག་དེ་སེལ་ཚར་ཡིན་པའི་བཟོ་འདྲ་ཅིག་ངོ་བོ་ཞིག་སྒང་ལ་མཐོང་ཡོང་ཡ་ཆགས་ཀྱི་ཡོད་དུས་ཙམ་པ་ལ་བསྒྲགས་གཏམ་ཡིན་ནའི་རེད། ཨ་ནི་ཅིག་བསྒྲགས་ཚིག་ག་རེ་སྤེལ་གྱི་ཡིན་ནའི་joint communique དེ་འདྲ་ཡིན་ནའི་ག་རེ་སྤེལ་གྱི་ཡོད་པ་ཡིན་ན་དེའི་ནང་ལོགས་ལ་ཡང་བོད་ཀྱི་མིང་དེ་ངེས་པར་དུ་ཡིན་གཅིག་མིན་གཅིག་ཚུད་པ་བྱེད་དགོས་ཀྱི་འདུག་གནས་སྟངས་དེ། ང་ཚོའི་རིག་གཞུང་གི་ཆ་ནས་ད་ག་ལེ་ག་ལེ་ཅིག་ང་ཚོ་ཅིག་ག་རེ་ཨིན་ཇི་སྐད་ནང་ད་slow death ཟེར་ད་ཤི་ཤི་འགྲོ་གི་ཡོད་རེད། ཡིན་ནའི་ག་ལེ་ག་ལེ་ཤི་བཅུག་ནས་ ད་དུག་ཉུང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 ་བཏང་པ་བཟོ་འདྲ་བྱས་བྱས། ད་ལྟའི་རྒྱ་ནག་གི་སྲིད་བྱུས་དེ་དེ་འདྲ་བྱས་ནས་བཏང་བསྡད་ཀྱི་འདུག་ཟེར་ནས་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད་ལ། འགྲེལ་བཤད་ལ་ཕན་པའི་གི་ཨ་ནི་གནས་ཚུལ་གྱི་བཀག་སྡོམ་ག་འདྲ་ཡོང་གི་ཡོད་མེད་དང་དེ་གའི་ཆ་ཚང་ཞིག་འགྲེལ་བཤད་བརྒྱབ་དུས། ཨ་ནི་དེ་འདྲའི་རེད་པས་ཟེར་ཡག་གི་གནས་སྟངས་འདྲ་བོ་ཅིག་ད་ལྟ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་ད་གཞུང་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་རྣམ་པ་ཚོ་ཡིན་ནའི་རེད། ད་ད་ལྟ་ཝི་ཊེག་གི་འཐུས་མི་ཚོ་ཡིན་ནའི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། ད་དེ་ག་ཚོད་ཐུབ་ཐུབ་ཀྱི་གནས་ཚུལ་གསར་པ་གང་མང་མང་ཅིག་ཕུལ་ཐུབ་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ལགས་སོ་ལགས། ཨ་ནི་ད་སྐུ་ངོ་མཆོག་གིས་ཨ་ནི་ཅིག་གཞུང་འབྲེལ་གྱི་འཚམས་གཟིགས་ག་པར་གནང་བ་ཡིན་ནའི་རེད། འདིའི་སྐབས་སུ་ཅིག་བོད་པའི་གཞོན་སྐྱེས་ཚོ་ཟུར་དུ་ཨ་ནི་ཐུག་འཕྲད་གནང་ཡ་དང་ཨ་ནི་ཅིག་ཁོང་ཚོ་ལ་ཡ་བོད་ཀྱི་ལོ་རྒྱུས་དུ་ངོ་སྤྲོད་གནང་ཡ་དང་དེ་འབྲེལ་གྱི་ལས་རིམ་ཅིག་བསྐྱངས་བསྡད་ཀྱི་འདུག་འདི་ལས་རིམ་འདི་གལ་ཆེ་ལོས་ག་ཚོད་ཙམ་ཞིག་གཟིགས་ཀྱི་ཡོད། ཨ་ནི་ཅིག་བོད་པའི་གཞོན་སྐྱེས་ཁོང་རྣམ་པའི་ངོས་ནས་འདི་ལ་ཡ་ད་དོ་སྣང་གནང་ཕྱོགས་ག་འདྲ་རེ་གཟིགས་སོང་ལགས། ད་ང་རང་ཚོ་འདིའི་རྡ་རམ་ས་ལ་གི་གནས་སྟངས་གཅིག་པུ་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི། དམངས་གཙོའི་ཀ་བ་གསུམ་ནང་ཕྱག་ལས་གནང་མཁན་ཡིན་ནའི་འདྲ་འདུག་ཨ་ནི་འཛིན་སྐྱོང་གི་ལས་ཁུངས་ནང་ཕྱག་ལས་གནང་མཁན་ཚོ་ཡིན་ནའི་འདྲ་འདུག་ད་བོད་ནས་ཚུར་ཕེབས་པའི་གི་མི་ཐོག་དེ་ཕལ་ཆེར་ཕལ་ཆེར་རྫོགས་པའི་བཟོ་འདྲ། ད་ཕྱིས་སུ་ཕེབས་མཁན་དེ་འདྲ་ཁ་ཤས་ཤིག་ད་ལྟ་ཡོད་རེད་མ་གཏོགས། བོད་ས་ཤོར་བའི་སྐབས་ལ་བོད་ནས་ཚུར་ཡོང་བཞིན་གྱི་མི་ཐོག་དེ་ཕལ་ཆེར་རྫོགས་པའི་བཟོ་འདྲ་ཞིག་རེད། ད་ང་ཚོའི་མི་རབས་སྒང་ལ་བབས་ཡོང་གི་ཡོད་རེད། རྒྱ་གར་ལ་སྐྱེས་ཡོད་ཀྱི་མི་ཐོག་དང་པོ་ཚོས་ད་ལྟ་འགན་འཁྱེར་བྱས་བཟོ་འདྲ་ཞིག་ད་དེའི་མི་ཐོག་གཉིས་པ་གསུམ་པ་ཚོ་ད་ལྟ་གཞུང་ཞབས་ལས་བྱེད་ནང་ལ་ཡར་འདུག་བཞིན་སླེབས་བསྡད་ཡོད་རེད། ང་རང་ཚོ་སྤྱི་ཚོགས་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། མི་འབོར་གྱི་ཆ་ནས་རེད། སྤྱི་ཚོགས་ཁོ་རང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་དེ་འདྲའི་གི་གནས་སྟངས་མང་པོ་ཞིག་བཏང་ཡོང་དུས་ཙམ་པ་ལ་དྲི་བ་ཆེ་ཤོས་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། རེ་བ་བཟང་ས་ནས་བརྒྱབ་ནས་ང་ཚོ་བོད་ལ་གང་མགྱོགས་མགྱོགས་ཤིག་ལོག་ཐུབ་པ་བྱེད་ཡ་བྱེད། ཡིན་ནའི་གྲ་སྒྲིག་སྡུག་ས་གི་ཐོག་ནས། ད་མ་འོངས་པ་ལོ་ག་ཚོད་ཅིག་ང་ཚོ་ད་ལྟའི་འཐབ་རྩོད་བྱས་ནས་གནས་དགོས་ཐུག་སྲིད་ཀྱི་རེད། དེ་བར་དུ་ཅིག་གིས་ང་ཚོ་གནས་ཐུབ་ཡག་གི་འབད་བརྩོན་དེ་བྱེད་དགོས་རེད་བ། དེ་བྱེད་ཡག་གི་ཆེད་དུ་གཞོན་སྐྱེས་ཚོ་ལ་ད་ལྟ་ནས་བསམ་བློ་བཏང་ཡག་གི་གོ་སྐབས་དེ་མ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ཐོབ་དེ་སྒང་ལ་ཆེན་པོ་ཆགས་ཚར་ནས་ཐོབ་དེ་སྒང་ལ་འགན་འཁྱེར་ཚར་ན་ཅག་ཆེན་པོ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ད་ལྟ་ནས་ད་གཞོན་སྐྱེས་ཚོ་ལ་ཡ་ཨ་ནི་ཅིག་རིག་པ་བསླབ་ཡ་དང་དངོས་ཡོད་གནས་ཚུལ་ཚོ་ག་འདྲ་ཞིག་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་མེད་དང་དེ་ཚོ་ཅིག་ཤེས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་སོ་སོ་བོད་པ་ཡིན་པའི་གི་ལ་རྒྱ་ཅིག་ཡོང་གི་རེད། དཔེར་ན་ད་ལྟ་ང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་ཁ་ཤས་བསམ་པ་ལ་ང་ཚོ་བོད་ཟེར་དུས་ཆུང་ཆུང་འདྲ་བོ་ཅིག་རེད་བསམ་སྲིད་ཀྱི་རེད་བ། སོ་སོ་སོའི་ལུང་པ་ག་འདྲ་ཡིན་མིན་གནས་སྟངས་མ་ཤེས་པ་འདྲ་བོ་ཅིག་ན། ཨ་ནི་བོད་ཀྱི་གལ་གནད་ཆེ་ཆུང་དེ་ག་ག་ཞིག་ཡིན་མིན་དེ་ད་ལྟ་ང་ཚོའི་གི་ཕུགས་དམིགས་ཀྱི་ཡིག་ཆ་ནང་གསལ་བསྡད་པ་ནང་བཞིན་བྱས་ནས། བོད་ཀྱི་ས་ཆའི་ཆགས་བབ་ཁོ་རང་གི་ཐོག་ནས་གལ་ཆེན་པོ་ག་ག་ཆགས་ཀྱི་འདུག Geostrategic importance དེ། བོད་ཀྱི་ཁོར་ཡུག་གི་གནས་བབ་ཀྱི་ཐོག་ནས་བོད་ཙམ་མ་ཡིན་པའི་ཁྱིམ་མཚེས་རྒྱལ་ཁབ་དང་འཛམ་བུ་གླིང་ལ་ཡང་ག་ག་ཞིག་ཁྱད་པར་ཆགས་ཀྱི་འདུག་དེ་ནང་བཞིན་གྱི་བོད་པའི་གི་རིག་གཞུང་དེ། ནང་ཆོས་ལ་བརྟེན་པའི་གི་རིག་གཞུང་དེ་འཛམ་བུ་གླིང་འདིའི་ནང་ཞི་བདེ་བསྐྲུན་ཡ་ལ་ཡང་ག་ཚོད་ཞིག་ཕན་ཐོགས་ཡོང་གི་འདུག་དེ་གའི་གི་གནད་འགག་དེ་མགོ་ཚོས་པ་ཡིན་ན། ཨོ་ད་ང་ཚོ་བོད་དེ་ལས་སླ་པོ་རེད་མི་འདུག་བ་ཟེར་ཡ་དེ་གལ་ཆེན་པོ་རེད་ཤག་བསམ་ཡ་དེ་བསམ་བློ་ཞིག་སླེབས་པ་ཡིན་ན། ཨ་ནི་འདིའི་དོན་དག་ལ་ཡང་ཤུགས་རྒྱག་ཡ་དང་འབད་བརྩོན་བྱེད་ཡ་ལས་དེ་ཞིག་ཡོང་གི་ཡོད་དུས་ཙམ་པ་ལ། ད་ང་ཚོའི་མི་རབས་འདི་གི་མི་རབས་རྗེས་མ་འདི་ནི་འགོ་ཁྲིད་ཐུབ་མཁན་གྱི་མི་རབས་ཅིག་བཟོ་མ་ཐུབ་པ་འདྲ་བོ་བྱས་ན། དེ་ང་ཚོའི་མི་རབས་ཀྱི་ད་རྗེས་ལུས་ཟེར་ནའི་རེད། འཐུས་ཤོར་ཟེར་ནའི་རེད། དེ་འདྲ་ཅིག་ལ་ངོས་འཛིན་བྱས་ན་ཆོག་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོའི་མི་རབས་འདི་མི་རབས་རྒན་པའི་གི་གྲ་སྒྲིག་གནང་བ་ནང་བཞིན་བྱས་ནས། ང་ཚོའི་མི་རབས་འདི་གིས་མི་རབས་རྗེས་མ་འདི་གའི་དེ་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་བོད་འཐབ་རྩོད་འདི་མུ་མཐུད་ནས་སྐྱོང་ཐུབ་ཡ་ལ་ཁག་པོ་ཞེ་པོ་ཆགས་འགྲོ་གི་རེད། དེ་ཡིན་དུས་རྒྱ་ཆེ་ས་ནས་ང་ཚོ་འདི་བསམ་བློ་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཁོ་འཐབ་རྩོད་ཅིག་གི་མུ་དེ་ཁོ་མུ་མཐུད་ནས་ལྷག་ཐུབ་ཡ་ཅིག་འདི་འདྲ་བྱས་ནས་བསམ་བློ་བཏང་དགོས་རེད་མོད། ད་ད་ལྟ་འཕྲལ་སེལ་འཕྲལ་སེལ་ཁེ་ཕན་རྐྱང་རྐྱང་བསམ་བཏང་ན་ང་ཚོ་ཡོང་ཡ་ཡོད་མ་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ཕུགས་རྒྱང་རིང་པོ་གི་དམིགས་ཡུལ་ཅིག་ཟིན། ཨ་ནི་དེ་ལ་དཔག་པའི་གི་ད་ད་ལྟའི་གི་ལས་གཞི་བང་སྒྲིག་བསྡད་ཡ་དེ་ག་ཚོད་ཞིག་ཕན་ཐོགས་ཀྱི་འདུག་འདི་ཡར་འགྲུབ་ཡ་གི་ཆེད་དུ་འདི་བསམ་བློ་བཏང་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཞོན་སྐྱེས་ཚོ་ལ་དམིགས་སུ་བཀར་ནས་ང་ཚོ་དུས་ཚོད་བཏང་ཡ་དེ་ཡང་དཔེ་དེ་ག་ག་ད་ལྟ་བསྡད་ཀྱི་ཡོད་ན་མེད་ན་གང་ལྟར། ཚོང་ལ་མ་རྩ་ཆེན་པོ་ཅིག་བཙུགས་པ་དང་གཅིག་པ་རེད། ད་ཨིན་ཝེསི་མེན་ཊི་ཆེན་པོ་ཅིག་དེའི་ཨིན་ཝེསི་མེན་ཊི་དེ་ཡག་པོ་བྱུང་ན། ཚོང་དེ་ལམ་འགྲོ་རྒྱུག་པ་ཡིན་ན། ང་ཚོ་གཞོན་སྐྱེས་ཚང་མ་ལ་མ་འོངས་པ་འགོ་ཁྲིད་ཀྱི་བྱེད་ཐུབ་ཡག་ནུས་པ་དེ་ཡོང་གི་རེད་པ། ང་རང་ཚོ་བོད་པ་གཅིག་པུ་དེ་ག་དེ་ཨ་ལས་ཚུར་ཅིག་རུག་རུག་བྱས་ཅིག་འགན་ཡག་པོ་ཅིག་འཁྱེར་རོགས་བྱས། ད་ད་ག་རང་གི་ནུས་པ་ཞེ་པོ་ཅིག་སྟོན་ཐུབ་ཀྱི་རེད། ད་ལྟ་ང་རང་ཚོ་སྐད་ཆ་དྲིས་ད་སུས་འགན་ག་ཚོད་འཁྱེར་གྱི་ཡོད། མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་དེ་བསམ་བློ་བཏང་ན། འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པའི་ཆ་ནས་ཏོག་ཙམ་ཞན་པོ་འདྲ་བོ་ཞིག་རེད། ད་ཡིན་ནའི་འདི་གི་སེམས་ཤུགས་དེ་མ་ཆག་པ་བྱས་བྱས་མུ་མཐུད་ནས་རེ་བ་དེ་ཡོད་པ་དེ་ང་ཚོ་སྟོན་དགོས་ཀྱི་ཡོད་རེད་བ། དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། དེ་ང་ཚོ་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་མཚམས་མཚམས་གཞོན་སྐྱེས་ལབ་དུས་ཙམ་པ་ལ་སློབ་གྲྭ་འགྲོ་མཁན་ཕྲུ་གུ་དེ་འདྲ་གཅིག་པོ་ཡིན་པ་འདྲ་བོ་ཅིག་མཚམས་མཚམས་གཟའ་མཇུག་གི་སློབ་གྲྭ་དེ་འདྲ། ཡང་མཚམས་མཚམས་མཐོ་སློབ་ཕྲུ་གུ་ཡོང་དེ། མཚམས་མཚམས་མཐོ་སློབ་ཐོན་ཚར། ད་ང་ཚོའི་གཞོན་སྐྱེས་ཟེར་དུས་ཙམ་པ་ལ་ད་ལྟ་བོད་སྤྱི་པའི་གི་དོན་དག་ལ་ལས་ཀ་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་པ་ཅིག་མ་འོངས་པ་ལ་ཡང་དེ་སྤེལ་ཐུབ་ཡས་ཀྱི་ནུས་པ་ཡོད་མཁན་དེ་འདྲའི་གི་ལོ་དེ་འདྲ་ལ་གོ་དགོས་ཀྱི་ཡོད་རེད། ཨ་ནི་ལོ་དེ་ཁྱད་པར་ཞེ་པོ་ཆགས་དུས་སྐད་ཆ་བཤད་ཡས་ལ་ཁོ་ཁྱད་པར་ཞེ་པོ་ཅིག་བཟོ་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ག་ཚོད་ཐུབ་ཐུབ་ཅིག་ང་ཚོའི་ངོས་ནས་དུས་ཚོད་བཏོན་བྱས་འགྲོ་བསྡད་ཀྱི་ཡོད་རེད། གཞོན་སྐྱེས་ཚོའི་ངོས་ནས་དཔེ་མི་སྲིད་ཀྱི་དགའ་པོ་བྱེད་ཀྱི་འདུག་བསམ་བསམ་འདྲ། ད་ལྟ་ཁྱེད་རང་གསུངས་པ་རེད། དེའི་ནང་ནས་བརྗོད་གཞིའི་ནང་ལོགས་ལ་ངའི་ལོ་རྒྱུས་གཅིག་པུ་མ་རེད། ངས་བོད་ཀྱི་ས་བབ་ནས་བྱས་ནས་བོད་ཟེར་དུས་ཙམ་པ་ལ་ད་སོ་སོ་དངོས་སུ་མཐོང་མྱོང་ཡོད་མ་རེད། མཐོང་མྱོང་མེད་དུས་ཙམ་པ་ལ་ད་བསམ་བློའི་ནང་ལོགས་ལ་འཆར་སྣང་ག་འདྲ་ཞིག་ཡོང་དགོས་ཀྱི་རེད། བོད་ཀྱི་བོད་ལ་མིང་འདྲ་མི་འདྲ་བཏགས་ཡ་ཚོ་ག་རེ་བྱས་ནས་བཏགས་ཀྱི་ཡོད་རེད། དེ་ཚང་མ་རྒྱུ་མཚན་དང་བཅས་པ་བྱས་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་གཞི་རིམ་གྱི་གནས་ཚུལ་མང་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། ད་ང་ཚོ་དེ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ལ་བསྡད་བྱས་ཨོ་ད་འཛམ་བུ་གླིང་ནང་ལོགས་ལ་མི་མང་པོ་ཅིག་གིས་བོད་དོན་སྐོར་ད་ཤེས་ཀྱི་ཡོད་ཤག་འདྲ་བོ་ཞིག་བརྩིས་བསྡད་ཀྱི་ཡོད་རེད་བ། ད་ལྟ་ང་རང་ཚོ་བསྡད་ས་གི་རྒྱ་གར་གཅིག་པུ་ནང་ལོགས་ལ་བསམ་བློ་བཏང་དང་བོད་དོན་སྐོར་ལ་ག་ཚོད་ཤེས་ཀྱི་འདུག་ད་དེ་ཚོ་ཕྲན་ཁ་དེ་ང་ཚོ་མཐོ་སློབ་ལ་འགྲོ་མཁན་སློབ་ཕྲུག་སྤུ་གུ་ཚོ་ཡིན་པ་ཡིན་ནའི་གཞི་རིམ་གྱི་གནས་ཚུལ་ཚོ་ཤེས་ནས་ཨ་ནི་སོ་སོའི་གི་མཐོ་སློབ་འགྲོ་ས་སྤུ་གུ་གཞན་པ་ཚོ་ལ་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་ནས་རྒྱབ་སྐྱོར་རག་སྲིད་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་དེ་རིག་པ་སྣ་ཚོགས་ཅིག་བཏོན་བྱས། ང་རང་ཚོ་ལ་ཡ་ཡོད་བསྡད་པའི་ནུས་པ་འདི་ད་གོང་འཕེལ་ག་འདྲས་བཏང་དགོས་ཀྱི་འདུག་འདི་བསམ་བློ་བཏང་དགོས་ཡ་འདི་གལ་ཆེན་པོ་རེད་ཤག་མི་རབས་མི་རིགས་གཞན་པ་གི་རོགས་པ་བྱེད་མ་བྱེད་ལས་འདི་མི་ཁོང་ཚོའི་འདོད་པ་རེད་མ་གཏོགས་ཅིག་ང་ཚོ་ཨུ་ཚུགས་རྒྱག་ཡ་གལ་ཡོད་མ་རེད་བ། ཨ་ནི་ཉུང་མཐའ་ལ་ང་རང་ཚོ་བོད་པ་ཚོ་ཤ་ཁྲག་རུས་གསུམ་ང་རང་ཚོ་བོད་པ་རེད་བ། ང་རང་ཚོ་འགན་འཁྱེར་དགོས་རེད་བ། སྐབས་རེ་ལུང་པ་གཞན་པ་ཁ་ཤས་ནང་འགྲོ་དུས་ཙམ་པ་ལ་ཡ། ད་ལྟ་ང་ཚོ་ཕྱི་སྲིད་ལས་ཁུངས་དང་དེ་བ་ཅིག་གྲོས་ཚོགས་འཐུས་མི་ཐུག་པའི་དུས་ཚོད་ཚོ་མང་ཆེ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་མི་གཅིག་གཉིས་གསུམ་དེ་འདྲས་ཀྱི་བཟོ་བསྡད་ཀྱི་ཡོད་རེད་བ། དེ་འདྲའི་བསམ་བཏང་བ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ང་ཚོ་བོད་པ་ལས་ཤ་པའི་སེམས་ཤུགས་ཆེ་བ་བཟོ་རེད་ཅིག་ཁ་སང་དཔེར་ན་ཌེན་མཱག་དཔེ་བཞག་གི་ཡིན་ན་ཨན་ཝར་ཨན་ཌར་སན་ཟེར་ཡ་ཅིག་ཡོད་རེད། ཁོ་མི་གཅིག་རེད། རྒྱ་ནག་གཞུང་ཚབ་རྒྱ་ནག་ནས་སྐུ་ཚབ་ཅིག་སླེབས་ན་ཕ་གིའི་ཨེམ་བྷ་སི་མདུན་ལ་ཡ་ཁོ་གཅིག་པུ་ད་བོད་པའི་དར་ཆ་འཁྱེར་ནས་ངོ་རྒོལ་བྱས་ནས་འགྲོ་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་འདུག་བ། དེ་བྱས་ཙང་བོད་པ་རང་གི་འགན་འཁྱེར་ཐུབ་པ་ཡིན་ན་ང་ཚོ་ད་དུང་ནུས་པ་ག་ཚོད་སྟོན་ཐུབ་ཀྱི་རེད། དེ་གི་ཚོད་དཔག་ཅིག་བྱས་ཆོག་གི་འདུག་བ། འདི་གལ་ཆེན་པོ་བརྩིས་བྱས་ནས་ང་ཚོ་གཞོན་སྐྱེས་ཚོ་ལ་ཡང་དམིགས་སུ་བཀར་བྱས་ས་ཆ་ག་པར་ཕྱིན་པ་ཡིན་ནའི་མང་ཉུང་ལ་མ་ལྟོས་པའི་གི་གང་ལྟར་གཅིག་ཡག་པོ་ཅིག་འགྱུར་བ་བཏང་ཐུབ་པ་ཡིན་ནའི་ཐབས་ཤེས་བྱས་བསྡད་ཀྱི་ཡོད། ངས་ལབ་ཀྱི་ཡོད། ད་ངས་ཁྱེད་རང་ཚོ་མཉམ་དུ་དུས་ཚོད་བཏང་བྱས་ད་རིང་སྐད་ཆ་བཤད་ནས་གཞུག་མ་ང་ཡོང་དུས་ཙམ་པ་ལ་ངས་དེབ་འདི་དང་འདི་ཅིག་ཀློག་ཡིན་ཟེར་ཡ་ཅིག་ལབ་ཐུབ། ཁྱེད་རང་ཚོས་ལབ་པ་ཡིན་ནའི་ངས་ད་རིང་དེ་དུས་ཚོད་བཏང་པ་དེ་གོ་ཆོད་པ་རེད། དེ་ལ་ལོ་རྒྱུས་ཀྱི་གནས་བབ་བཤད་ཡ་དེ་ང་རང་ཚོ་བོད་པའི་གི་བོད་པའི་ལོ་རྒྱུས་མ་ལྟ་ན་སུས་ལྟ་གི་རེད་ད་གཞན་པ། ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་ལོ་རྒྱུས་བཤད་མཁན་ཁོ་རང་མེད་བྱས་བརྗེད་འགྲོ་གི་རེད་ད་ནི། ཨ་ནི་རྒྱ་ནག་གི་དགོས་ཡ་དོན་དག་དེ་ཏག་ཏག་འགྲུབ་བསྡད་ཀྱི་ཡོད་རེད། ང་ཚོ་ལོ་རྒྱུས་ནག་བསུབ་བཏང་ཐུབ་ཀྱི་ཡོད་རེད་པ། ང་རང་ཚོ་གི་ལོ་རྒྱུས་ལ་ང་རང་ཚོ་གི་དོ་སྣང་སྤྲད་བྱས་དེ་ཁྱབ་སྤེལ་བྱེད་ཡ་དང་མི་ལ་འགྲེལ་བཤད་རྒྱབ་ཡ་དང་དེ་ཚོ་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི། རྒྱ་ནག་གིས་བསམ་བློ་ཞིག་བཏང་དགོས་ཐུག་གི་རེད་བ། འདི་བྱེད་དུས་ད་ལྟ་བོད་དོན་སྐོར་ལ་གོ་རྟོགས་འདང་ངེས་མི་འདུག་གསུང་དུས་ཙམ་པ་ལ་འདི་ཅིག་དྲན་བྱུང་། ད་ད་ལན་སྐུ་ངོ་སྲིད་སྐྱོང་མཆོག་གིས་ཡོ་རོབ་ཕྱོགས་ལ་ཡ་འདུག་གཞུང་འབྲེལ་འཚམས་གཟིགས་འདི་ད་དབྱིན་ཡུལ་འདྲ་བོ་ཕྱིན་པ་ཡིན་ན་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་ཆགས་ཀྱི་ཡོད་རེད། དེ་མ་ཡིན་པའི་ད་ནོར་ཝེ་དང་ཌེན་མཱག་དང་དེ་འདྲའི་ཁུལ་ལ་ཡ་ཅིག་ད་བོད་ཀྱི་རྩ་དོན་ཐོག་ལ་ཡ་གོ་རྟོགས་ག་ཚད་ཙམ་ཅིག་འདུག་ཅིག་ཁོང་ཚོའི་ཐོག་ནས་ཅིག་བོད་ཀྱི་གནད་དོན་ལ་ཡ་འདུག་རྒྱབ་སྐྱོར་གྱི་ཅིག་རྣམ་པ་ག་འདྲ་འདྲ་ཞིག་འདུག་ལགས། ད་དབྱིན་ཇིའི་ལུང་པ་རྒྱབ་སྐྱོར་ཤུགས་ཆེ་ཤོས་འདྲ་བོ་ཅིག་རེད་དེ། བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད་དེ། ཡང་ལས་ཀ་བྱེད་དགོས་དུས་ཙམ་པ་ལ་ཡང་ནུས་པ་བཏོན་ཡ་དེ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་བ། ཨོ་སི་ལོ་འདྲ་བོ་ཕྱིན་པ་ཡིན་ནའི་ནོར་ཝེ་འདྲ་བོ་ཕྱིན་པ་ཡིན་ན་ལིའུ་ཞའོ་པོ་གནས་ཚུལ་དེ་བྱུང་བའི་རྗེས་ལ་ཡང་རྒྱ་ནག་གིས་ཁོང་ཚོ་ལ་ཞེ་པོ་ཅིག་དམ་པོ་བྱས་བྱས་དཔེ་གཉའ་འདྲ་བོ་ཆགས་བསྡད་འདུག་ལུང་པ་ཁོ་རང་། ད་ཡོ་རོབ་གང་ཚང་མཉམ་དུ་ལངས་མ་ཐུབ་པ་ཡིན་ན་ལུང་པ་གཅིག་གཅིག་བྱས་པ་ཡིན་ན་རྒྱ་ནག་གིས་ཟ་བཞག་གི་རེད་ད། ཁོ། ཕ་ནི་ཕར་ལུང་པ་ཚོ་མི་ས་ཡ་10་15་དེ་འདྲ་མ་གཏོགས་ནི་ཡོད་མ་རེད། ས་ཆ་རྒྱ་ཆེན་པོ་འོ་ཙམ་ཡོད་རེད། དཔལ་འབྱོར་གནས་སྟངས་ཡག་པོ་ཡོད་རེད་དེ། ཡིན་ནའི་རྒྱ་ནག་གི་དུང་ཕྱུར་14་དེ་བསྡུར་བ་ཡིན་ན་ཁེགས་པོ་ཞིག་མ་རེད་བ། རྒྱ་ནག་གི་བྱེད་སྟངས་ཁོ་རང་ཡིན་པ་ཡིན་ནའི་ཁོ་རང་ཚོ་འདོད་པ་མ་འགྲོ་བ་ཡིན་ན་དཔེ་བརྙས་བཅོས་བཏང་རྐྱང་རེད་མ་གཏོགས་ཅིག་གི། བྱས་ཙང་ངས་ད་ནི་ཕྱི་རྒྱལ་ཚོ་ལབ་དགོས། ཁྱེད་རང་ཚོ་རྒྱ་ནག་ལ་མགོ་སྒུར་སྒུར་བསྡད་བསྡད་པ་ཡིན་ན། བོང་གུ་དེ་གཅིག་པ་ཆགས་ཀྱི་རེད་ད། དེ་ནི་རྒྱ་ནག་གི་གཞོན་གཞོན་པ་བསྡད་ཀྱི་རེད་མ་གཏོགས་ཅིག་གི། དེ་ནི་ཆང་ས་ཐར་ས་ལམ་ཁ་ཁོ་རང་ཡོད་མ་རེད། སོ་སོའི་གི་value system སོ་སོའི་གི་ཆེ་མཐོང་རྩིས་དེ་གི་བཟང་སྤྱོད་དེ་གའི་དེ་ད་བརྟན་པོ་བྱས་ནས་ཟིན་བྱས་ཕར་རྒྱ་ནག་ལ་ཁ་གཏད་བཅག་གི་ཡིན་ན། ཨ་ནི་རྒྱ་ནག་གུས་བརྩི་བྱེད་ཀྱི་རེད། སྟོབས་ལ་གུས་བརྩི་བྱེད་ཀྱི་རེད་མ་གཏོགས་ཅིག་གི་ཞན་ཆ་ལ་ཡང་རྒྱ་ནག་གུས་བརྩི་དུས་ནམ་ཡང་བྱེད་ཀྱི་མ་རེད་ད་ཟེར་ནས་དེ་ཚོའི་བཤད་ཀྱི་ཡོད་རེད། གཉིས་པ་དེ་ང་ཚོ་བོད་པའི་ཁ་དཔེ་གི་རྡོ་དང་མར་དེ་དཔེ་བཤད་ཀྱི་ཡོད། མར་རྡོ་ལ་གཞུས་པ་ཡིན་ནའི་མར་ཕམ། རྡོ་མར་ལ་གཞུས་ནའི་མར་ཕམ། ཁྱོད་རང་ཚོ་རྟག་པར་རེ་ཞིག་མར་ཡིན་བསམ་བསྡད་ཀྱི་ཡོད་ན། དེ་ཁྱོད་རང་ཚོ་ཕམ་ཕམ་བསྡད་ཀྱི་རེད་ཟེར་གོ། ད་ལྟའི་དངོས་ཡོད་གནས་སྟངས་བྱས་པ་ཡིན་ན་ཁྱེད་རང་ཚོ་རྒྱ་ནག་ལ་ཕར་ཅ་ལག་ཉུང་ང་བཙོང་གི་ཡོད་རེད། ཚུར་མང་ང་ཉོ་གི་ཡོད་རེད། རྒྱ་ནག་གིས་ཁྱེད་རང་ཚོ་མང་ང་དགོས་ཀྱི་ཡོད་རེད་མ་གཏོགས་ཁྱེད་རང་ཚོ་རྒྱ་ནག་མང་ང་དགོས་ཀྱི་ཡོད་མ་རེད། དེ་སོ་སོའི་གི་སྟོབས་རེད། དེ་བེད་སྤྱོད་བཏང་མ་ཐུབ་པ་བྱས་བྱས་དེ་ནི་མགོ་རྐྱང་སྒུར་བསྡད་པ་འདྲ་བོ་བྱས་ན། ཁྱེད་རང་ཚོ་ཕམ་རྐྱང་རང་ཕམ་བསྡད་ཀྱི་རེད་ཟེར་དེའི་རྗེས་ལབ་ཀྱི་ཡོད་རེད། ད་དེང་སང་ཁོ་ཚོས་དཔེ་འབྲུག་གི་སོ་རྒྱག་གི་འདུག་དེ་འདྲས་ལབ་བསྡད་ཀྱི་ཡོད་རེད། ད་རྒྱ་ནག་ལ་ཌྲེ་གོན་ཟེར་ལབ་ཀྱི་ཡོད་རེད་བ། ངས་ཚང་ལབ་ཀྱི་ཡོད། དེ་འབྲུག་སྟོབས་ཆེན་པོ་བཟོ་མཁན་དེ་ཁྱེད་རང་ཚོ་རེད། ལྟོ་སྤྲད་མཁན་དེ། ད་སྟོབས་ཆེན་པོ་ཆགས་ཨ་ནི་ཁོ་ཌོ་མེ་སི་ཊི་ཀེ་ཊི་བྱེད་མ་ཐུབ་བྱས། ཁོ་སྤྱོད་པ་བསླབ་མ་ཐུབ་པ་བྱས། ད་སོ་རྒྱག་གི་འདུག་ལབ་ན་དེ་སྟོབས་ཆེན་པོ་ཁྱོད་རང་ཚོ་བཟོ་མཁན་རེད། ཡང་མིན་ན་སོ་རྒྱག་གི་འདུག་ལབ་ཡ་བཞག་དགོས་རེད། ཡང་མིན་ན་ཁ་ལག་སྤྲད་ཡ་བཞག་དགོས་རེད་ཟེར། དེ་ལ་གཉིས་ཀ་མཉམ་དུ་འགྲོ་སྲིད་ཡ་ཡོད་མ་རེད། ད་ཡིན་ནའི་མི་རྒྱལ་ཁབ་གཅིག་གིས་རྒྱ་ནག་མཉམ་དུ་ཚོང་འབྲེལ་རྩ་བ་ཉིད་ནས་མ་བྱེད་ཟེར་ང་ཚོ་ལབ་ཁོ་རང་ཤེས་ཀྱི་མ་རེད་བ། དེ་ཁོ་རྒྱལ་ཁབ་སོ་སོའི་ཁེ་ཕན་ལྟ་འགྲོ་གི་རེད། ངས་སྔས་མ་ནས་ལབ་པ་ནང་བཞིན་ང་ཚོ་དངོས་ཡོད་གནས་ཚུལ་གཉིས་ཤེས་དགོས་རེད། ད་གཅིག་དེ་དབུ་མའི་ལམ་གྱི་ཐོག་ནས་འཚེ་བ་མེད་པའི་ཐོག་ནས་ང་ཚོ་བོད་པའི་དཀའ་རྙོག་དེ་སེལ་དགོས་པ་ཡིན་ན་རྒྱ་ནག་སྐད་ཆ་མ་བཤད་འགྲོ་ས་ཡོད་མ་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་ཀྱི་རེད། དེ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སོ་སོའི་ཁེ་ཕན་དེ་ཕར་བཞག་ནས་བོད་པའི་ཁེ་ཕན་སྔོན་ལ་ལེན་གྱི་རེད་པས་ཟེར་འདི་དུས་ནམ་ཡང་ལེན་གྱི་མ་རེད། ད་ཟེར་དེ་ང་ཚོ་ཤེས་པ་བྱས་འགྲོ་དགོས་རེད་ཟེར་ནས། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་བྱེད་བསྡད་ཀྱི་ཡོད་དུས། ད་ནོར་ཝེ་འདྲ་བོ་ཕྱིན་པ་ཡིན་ན་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ད་པར་གཅིག་ལ་ཡང་ང་ཚོས་སྙོབ་མ་ཐུབ་པ་ཡིན་ན་ག་རེ་ཡིན་འདུག་བྱས་བྱས་ཅིག་ཏོག་ཙམ་ཉུང་རུ་ཕྱིན་བསྡད་པའི་བཟོ་འདྲ་ཅིག་ཌེན་མཱག་ཏོག་ཙམ་དྲག་ག་འདྲ་ཞིག་འདུག་སྤྱིར་བཏང་གི་མི་དཀའ་ལས་རྒྱག་མཁན་གཅིག་གཉིས་ཤིག་རེད། ཡིན་ནའི་དེའི་ནང་ད་ཚོགས་མི་ནང་ལོགས་ལ་ཏོག་ཙམ་མང་རུ་འགྲོ་གི་ཡོད་པ་དང་། ལོ་ཆུང་བ་ནང་ལོགས་ལ་དོ་སྣང་ཏོག་ཙམ་སླེབས་བསྡད་ཀྱི་ཡོད་པ། ཁ་སང་ང་ཕ་གིར་འགྲོ་དུས་ཙམ་པ་ལ་ཁོང་ཚོ་ལོ་གཞོན་པའི་གི་ད་མ་འོངས་པ་གྲོས་ཚོགས་འཐུས་མི་དང་སྲིད་བློན་བྱེད་ཀྱི་ཡིན་ཟེར་མཁན་སྤུ་གུ་ཚོ་མཉམ་དུ་ཌེ་ནིཤ་རང་གི་རེད། ཁོང་ཚོ་མཉམ་དུ་སྐད་ཆ་བཤད། ཨ་ནི་ཌེན་མཱག་ལ་ང་ཚོ་བོད་པ་ཡོད་བསྡད་པ་དེ་གས་དེ་ཚང་མ་ལོ་འདྲེས་མ་ཤ་སྟག་རེད། ག་རེ་ཟེར་ན་སི་ཀེན་ཌི་ནེ་བི་ཡ་ནང་ལོགས་ལ་ཨི་མི་གྷི་རེ་ཤུན་ད་ལྟ་ཚུར་གནས་སྤོས་བྱེད་ཡག་གི་ཁྲིམས་དེ་དཔེ་དམ་པོ་ཡོད་རེད། དེ་ཡིན་དུས་ཁོང་ཚོའི་མི་ཞིག་མཉམ་ཆང་ས་བརྒྱབ་ནས་འགྲོ་ན་མ་གཏོགས་ཅིག་གིས་བོད་པ་སླེབས་ཐུབ་ཀྱི་ཡོད་མ་རེད། ད་ལྟ་ཕལ་ཆེར་ད་སྔས་མ་སྔས་མ་62 63ལ་ང་ཚོ་ཌེན་མཱག་དང་དེ་བ་ལ་མི་བཏང་ཡོད་རེད། ནོར་ཝེ་ལ་ཌེན་མཱག་ནས་ཕར་བཏང་བྱས། མི་32ཚུར་ལོག་རྒྱལ་ཕ་གིར་བསྡད་མཁན་ཚོས་ད་ལྟ་ཕ་གིར་བཞུགས་བསྡད་ཡོད་རེད། དེ་ཡིན་ཙམ་པ་སྤྱི་ཚོགས་ཅིག་ད་ཡོད་རེད། དེ་ཡིན་ནའི་རྒྱལ་ཁབ་གཞན་པ་ནང་བཞིན་གྱི་ཡང་མང་པོ་ཞིག་ཆགས་ཐུབ་ཀྱི་ཡོད་མ་རེད། ཁོ་ཁྲིམས་ཀྱི་ཐོག་ནས། དེ་ཡིན་དུས་ཨ་ནི་མི་རིགས་ཚོས་མང་ཆེ་ཅིག་ང་ཚོ་ཕྱེད་ཀ་བོད་པ་དང་ཕྱེད་ཀ་མ་ཡིན། ཁོ་རང་ཚོ་ཁ་སང་སྤུ་གུ་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ཁོ་རང་ཚོ་བོད་པ་ཡིན་ཤག་བྱས་ནས་ཉན་གྱི་འདུག་མ་གཏོགས་ཅིག་གིས་ངའི་སྐད་ཆ་བཤད་དུས་ཙམ་པ་ལ་ཁྱོད་ཚོ་བོད་པ་མིན་པའི་རྣམ་འགྱུར་འདྲ་བོ་དེ་འདྲ་བྱས་བསྟན་གྱི་མེད། དེ་ཡིན་དུས་ཙམ་པ་ལ་འདི་གི་ཤ་ཚ་དང་ལ་རྒྱ་འདྲ་བོ་དེ་འདུག་ད་ཁོ་ཚོ་ལ་ཡང་ང་ཚོའི་ལག་ཆ་འདྲ་བོ་དེ་ག་འདྲས་སྤྲད་དགོས་རེད། བོད་ནང་ལོགས་ཀྱི་གནས་ཚུལ་ཤེས་པ་བྱེད་ཡ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་ཚུལ་ཤེས་པ། སོ་སོའི་ལུང་པའི་ནང་ལོགས་ལ་ག་འདྲས་ཤུགས་རྒྱག་དགོས་ཀྱི་ཡོད་མེད། འདིའི་འགྲོ་ལུགས་འགྲོ་སྟངས་ཚོ་ཤེས་པ་འདྲ་བོ་ཤེས་པ་ཡིན་ན་ཨ་ནི་ནུས་པ་ཤུགས་ཆེན་པོ་ཐེབས་ཐུབ་ཡ་གི་རེ་བ་འདུག་ད་སྤྱི་ཡོངས་ནས་འཛམ་བུ་གླིང་ནང་ལ་ད་བོད་པ་མང་ཕྱིན་ཡོད་རེད། རྒྱལ་ཁབ་གཞན་པ་ནང་ལོགས་ལ། ཡིན་ནའི་བོད་དོན་རྒྱབ་སྐྱོར་དེ་ཉུང་རུ་འགྲོ་བསྡད་ཡོད་རེད། ད་དེ་ལོ་མང་པོ་ཕྱིན་ནས་ང་ཚོ་འདུག་ཕྱིན་འགྲོ་བསྡད་ཡོད་རེད། ད་དེ་བསྐྱར་གསོ་བྱེད་པ་ལ་མང་པོ་ཅིག་གིས་སྙིང་རྗེ་བསམ་བློ་དེ་འདྲའི་འཁོར་གྱི་འདུག་བ། ད་བོད་དོན་དེ་ལོ་སྟོབས་ནང་དེ་ག་འགྲོ་སོང་། ད་དུང་སེལ་ཐུབ་ཡ་མི་འདུག་བསམ་ཡ་གི་དེ་འདྲའི་བསམ་བློ་དེ་འདྲ་ཡོང་བསྡད་ཀྱི་དེ་ཚོ་དུས་ནམ་ཡང་སེམས་ཤུགས་མ་ཆག་ལ་ཞེས་ལབ་བསྡད་ཀྱི་ཡོད། བོད་ནང་ལ་ཡོད་མཁན་གྱི་བོད་མི་དེ་ག་དེ་སེམས་ཤུགས་ཆག་ཡོད་མ་རེད་ད། ཁོ་ཚོའི་སྙིང་སྟོབས་མ་ཞུམ་བར་དུ་ཁོ་ཚོ་ཧྲ་ཏག་ཏག་གནས་ཤུལ་རིང་ག་ལ་ང་ཚོ་དཀའ་ངལ་ཆེ་འཕྲད་ཀྱི་མ་རེད་ཟེར་ནས། ང་ཚོ་ཡིན་ནའི་སེམས་ཤུགས་དུས་ནམ་ཡང་ཆག་ཉན་གྱི་མ་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེས་བཀའ་ད་ག་རང་གནང་བྱས་ང་ཚོ་ད་ལོ་63རིང་ག་དཀའ་ལས་བརྒྱབ་ནས་ཕྱིན་པ་རེད། མ་འོངས་པ་ཡིན་ནའི་ལོ་30 40 50ང་ཚོ་དཀའ་ལས་རྒྱབ་དགོས་ཀྱི་ཡོད་ནའི་དེ་སེམས་ཤུགས་མ་ཆག་པ་བྱས་ནས་བརྒྱབ་ནས་འགྲོ་ཡ་རེད་མ་གཏོགས་ཅིག་གིས་དེ་སྙིང་སྟོབས་ཞུམ་བསྡད་པ་ཡིན་ན་ཨ་ནི་རྒྱ་ནག་དགོས་ཡ་དེ་ཆ་ཚང་ཅིག་འགྲིག་འགྲོ་གི་འདུག་བ། དེ་སེམས་ཤུགས་སྤར་ཡས་ཀྱི་ལས་ཀ་དེ་ང་རང་ཚོ་ཡིན་ནའི་སེམས་ཤུགས་མ་ཆག་པ་བྱས། ང་རང་ཚོའི་ལས་ཀ་བྱེད་ཡ་དེ་ཚོ་གཅིག་གཅིག་ལ་སེམས་ཤུགས་བཅག་ཡ་གི་ལས་ཀ་མ་ཡིན་པ་སེམས་ཤུགས་འཕར་ཡ་གི་ལས་ཀ་བྱེད་ཐུབ་ཡ་ག་ཚོད་ཐུབ་ཐུབ་ཅིག་བྱས་པ་ཡིན་ན། ཨ་ནི་མང་ཚོགས་ངོས་ནས་ཏན་ཏན་ད་ལྟ་ང་ཚོ་ཕར་ཚུར་བཅར་བ་ཡིན་ནའི་ཚོགས་འདུའི་སྐབས་ལ་ཡིན་ནའི་རེད། ག་ཚོད་མི་མང་གང་མང་མང་ཅིག་གིས་ཡོང་ཡ་གི་འབད་བརྩོན་བྱེད་བསྡད་ཀྱི་འདུག་མི་མང་ངོས་ནས་དགའ་པོ་འདྲ་པོ་ཞེ་པོ་བྱེད་ཀྱི་འདུག་གནས་ཚུལ་ཤེས་ཡ་ལ་དགའ་པོ་བྱེད་ཀྱི་འདུག་ད་ལྟ་ང་ཚོའི་ཐབས་ཇུས་སྒྲིག་སྟངས་ཚོ་ལ་བསྔགས་བརྗོད་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ཚང་མས་ཀྱི་ད་ལྟ་ཅིག་ཁ་ཕྱོགས་གཅིག་སྒང་ལ་ཡང་ཅིག་ག་ཚོད་ཐུབ་ཐུབ་ཅིག་ང་ཚོ་འགྲོ་ཐུབ་པ་ཡིན་ན། དེ་ག་ཟིག་གི་ནུས་པ་ཞིག་ཐོན་གྱི་རེད་པ། ལགས་སེ། དེ་ནས་ད་ཡོ་རོབ་ཀྱི་གཞུང་འབྲེལ་འཚམས་གཟིགས་ནས་འདུག་ད་རྒྱ་གར་ཕྱོགས་ལ་ཡ་འདུག་ཁ་ཕྱོགས་པ་ཡིན་ན། སྐུ་ངོ་མཆོག་གིས་ད་ཡོ་རོབ་ཀྱི་རྒྱལ་ཁབ་ཁག་བཞི་ལ་འདུག་གཞུང་འབྲེལ་འཚམས་གཟིགས་གྲུབ་རྗེས་ཚུར་རྒྱ་གར་ལ་འཁོར་ཚར་བའི་རྗེས་ལ་ཐད་ཀར་ལྡི་ལི་ནས་ཕར་སིམ་ལ་ལ་འདུག་ཕྱོགས་ཕེབས་གནང་ཡོད་རེད། སིམ་ལ་ལ་ཡ་ད་ཅིག་ཧི་མ་ཅལ་མངའ་སྡེ་གི་རྒྱལ་ས་སིམ་ལ་ཆགས་ཀྱི་ཡོད་རེད། འདི་ནང་ལ་ཡ་ད་མངའ་སྡེ་གི་དཔོན་རིགས་རྣམ་པ་བཞུགས་ས་དང་ཅིག་ཕ་གི་གི་ཅིག་སྒྲིག་འཛུགས་ཀྱི་བསྟི་གནས་དེ་ཕ་གི་ལ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཕ་གི་ལ་ཡ་ད་སྐུ་ངོ་མཆོག་གིས་མངའ་སྡེ་གི་སྲིད་སྐྱོང་སྐུ་ཞབས་ཤིབ་པར་ཏཱབ་ཤུག་ལ་མཆོག་རེད། མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུ་ཀུན་དར་སིང་སུ་ཁུ་མཆོག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མངའ་སྡེ་གི་དྲུང་ཆེ་ལ་སོགས་པའི་དེ་འདྲའི་གི་ཨ་ནི་ཧི་མ་ཅལ་མངའ་སྡེ་གི་དཔོན་རིགས་མང་དག་ཅིག་དང་འདུག་མཇལ་མོལ་བྱུང་ཡོད་རེད། སྐབས་དེ་དུས་ཅིག་མཇལ་མོལ་སྐབས་སུ་ཅིག་ ང་རང་ཚོའི་བཙན་བྱོལ་བོད་མིའི་གི་བདེ་སྡུག་དང་འབྲེལ་བྱས་འདུག་ཅིག་ཡ་ཞུ་ཡ་ག་རེ་རེ་བྱུང་ཡོད་པ་ཡིན་ན། རེད། ད་ཡོ་རོབ་ཏུ་འགྲོ་བའི་སྐབས་ལ་ལག་པ་གཉིས་ཀ་བརྐྱངས་ནས་འགྲོ་གི་ཡོད་རེད། གཅིག་ལ་ཆབ་སྲིད་ཀྱི་རོགས་པ་བྱེད་རོགས་བྱེད། གཅིག་ལ་དཔལ་འབྱོར་གྱི་རོགས་པ་བྱེད་རོགས་བྱེད་ཟེར་ནས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཡོ་རོབ་ཀྱི་ལེ་ཚན་འདི་ཚར་བ་དང་ཤར་རྒྱག་ཚུར་སླེབས་ཡོང་དུས་ཙམ་པ་ད་ངའི་བསམ་བློའི་ནང་ལོགས་ལ་སྔས་མ་དེ་བ་ང་ཤིམ་ལ་ཀུ་ལུ་མ་ན་ལི་དེ་བ་ཐེངས་མ་གཅིག་གཉིས་དེ་ཕྱིན་པ་རེད། དེ་ཡིན་ནའི་ཞིབ་ཚགས་པོ་བྱས་ནས་ལྟ་ཡ་བྱུང་ཡོད་མ་རེད། ད་ཤིམ་ལ་ཁུལ་དང་ཀུ་ལུ་མ་ན་ལི་དང་ད་སུན་ཛུ་མེན་གསུམ་གྱི་གཡས་གཡོན་ཚོ་ད་ཞེ་པོ་ཞེ་པོ་ཅིག་ལྟ་དགོས་ཀྱི་ཡོད་ཀྱི་མ་རེད་བསམ་བསམ་འདྲ་པོ་ཅིག་དྲན་བསྡད་ཡོད་རེད། ད་ཁོང་ཚོ་གནས་སྟངས་ཨོ་ཙི་ཡོད་བསམ་བསམ་འདྲ་པོ་ཅིག་དྲན་པ་རེད། ཨ་ནི་ཡིན་ནའི་ད་བསྡད་ས་གི་དཀའ་ངལ་དང་དེ་འདྲའི་མང་པོ་ཅིག་ང་ཚོ་ཧི་མ་ཅལ་ནང་ལོགས་ལ་ཤིམ་ལ་གཅིག་པོ་མ་རེད། རྡ་རམ་ས་ལ་ནས་བྱས་བྱས་ཌལ་ཧོ་སི་ནས་བྱས་ནས་ང་ཚོ་ས་ཆ་མང་པོ་ཅིག་ཤིང་ནགས་ལས་ཁུངས་ཀྱི་འོག་ལ་ད་དུང་ཚུད་བསྡད་ཡོད་པ་དང་དེ་འདྲའི་གི་དཀའ་ངལ་མང་པོ་ཅིག་གི་ཐོག་ནས་ད། ང་ཚོ་བོད་པ་སྔས་མ་དཔེར་ན་ཤིམ་ལ་ཁུལ་འདྲ་བོ་བྱས་ན་རང་བཙན་ཀེམ་ལ་ཁྱིམ་ཚང་72། ནཱ་བ་ཨེ་སི་ཊེ་ཊི་ལ་ཁྱིམ་ཚང་18། བྷ་སི་ཊེན་ཌ་བ་དེ་28་དང་ལ་དྭགས་ཀྱི་མོ་ཧ་ལ་ལ་ཁྱིམ་ཚང་བརྒྱད། སོ་ལན་ལ་ཁྱིམ་ཚང་13་བྱས་ནས་ད་དུང་ཡིན་ནའི་ཁྱིམ་ཚང་169་ཙམ་འཚོ་བའི་དཀའ་ངལ་འཕྲད་བསྡད་ཡ་དང་སྡོད་ཁང་མེད་པའི་དཀའ་ངལ་འཕྲད་བསྡད་ཡ་དེ་འདྲའི་གི་གནས་སྟངས་ཡོང་བསྡད་ཀྱི་འདུག་ཨ་ནི་ཀུ་ལུ་དང་མ་ན་ལི་ཁུལ་ལ་འདྲ་བོ་ཕྱིན་པ་ཡིན་ན་ཀེམ་དང་པོ་བདེ་སྐྱིད་གླིང་ནས་བྱས་ནས་ད་ཀེམ་གཉིས་པ་གང་ལྟར་ཡིན་ན་ཡང་ཅིག་ཁང་པ་རང་གླས་བྱས་མ་ན་ལི་ཚོང་རྒྱག་མཁན་དེ་ནས་ཀེམ་གསུམ་པ་ནི་གཞིས་ཆགས་ཐོབ་ཐང་ཡོད་པ་སླེབས་བསྡད་མཁན་དེ་འདྲ་རེད། དེ་ནས་པན་དར་མེལ་རེད། རྡོ་སྦིས་རེད། གཡུ་ལོ་བཀོད་དེ་གའི་ཚང་མ་ལོ་ས་ཆ་དཀའ་ངལ། ད་ལྟ་དེ་ཀེམ་གཉིས་པ་གསུམ་པ་དེ་ས་ཆ་དཀའ་ངལ་ཁེལ་ཡོད་མ་རེད་དེ། ཀེམ་དང་པོ་བདེ་སྐྱིད་གླིང་ས་ཆ་དཀའ་ངལ་ཡོད་རེད། དེ་ག་ནང་བཞིན་པན་དར་མེལ་དང་རྡོ་སྦིས་དང་ཨ་ནི་གཡུ་ལོ་བཀོད་ཟེར་ཡ་དང་དེ་ཚང་མ་ལོ་ལ་ད་ས་ཆའི་དཀའ་ངལ་གྱི་ཐོག་ནས་ཨ་ནི་ཁང་པ་རྒྱབ་མ་བཅུག་ཡ་དང་ཁང་པའི་གི་གནས་སྟངས་ཞན་པོ་ཞེ་པོ་ཅིག་ཡོད་པ། ངས་ལབ་དེ་ཡིན། ད་ཁོ་རང་ཚོ་དངུལ་ཁང་ནང་ལ་དངུལ་ག་ཚོད་ཡོད་མེད་དེ་ནི་ངས་ཤེས་ཀྱི་མ་རེད། ཡིན་ནའི་དངུལ་ཁང་ནང་དངུལ་ཡོད་པའི་དབང་དུ་བཏང་བ་ཡིན་ནའི་དངུལ་ཡོད་པ་ཡིན་ན་ད་ལྟའི་གནས་སྟངས་འདི་བསྡད་པ་ཡིན་ན་སྐྱོ་པོ་འདྲ་བོ་ཞིག་རེད་འདུག་བ་ཞེས་བྱས། འདུག་བྱས་ནས་ད་ཀུ་ལུ་དང་མ་ན་ལི་ཁུལ་ལ་ཁྱིམ་ཚང་66་ཞིག་ཆགས་ཀྱི་འདུག་སུན་ཛུ་མེན་གསུམ་ལ་ཁང་པ་མེད་ཟེར་མཁན་ཁྱིམ་ཚང་72་ཆགས་ཡོང་གི་འདུག་དེ་ཡིན་དུས་ད་ལྟ་ང་ཚོ་ལས་གཞི་རིམ་པ་གཉིས་འགྲོ་བསྡད་ཀྱི་ཡོད་པའི་ནང་ལོགས་ནས་གཅིག་དེ་བོད་ནང་ལོགས་ནས་ཕེབས་བཞག་མཁན་ཁང་པ་ཐོབ་ཐང་མེད་མཁན་ཨ་ནི་གཞིས་ཆགས་ལ་མར་སྤོ་ཡ་འདོད་པ་ཡོད་མཁན། དེ་གའི་དེ་འགྲོ་ཡ་རེད། ལས་གཞི་གཞན་པ་ནང་ལ་ད་ད་ལྟ་ཁ་ཐོར་དང་མཐའ་མཚམས་ལ་ཡོད་མཁན་གྱི་དེ་གའི་དེ་ལྟ་རྟོག་བྱེད་ཡ་རེད། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོད་དུས་ཨ་ནི་ཆིབ་མི་ནི་སི་ཊར་མཇལ་དགོས་ཡ་དེ་ད་མངའ་སྡེ་གཞུང་ནས་དཀའ་ངལ་མང་པོ་ཅིག་སེལ་དགོས་ཀྱི་ཡོད་རེད། མང་པོ་ཅིག་དབུས་གཞུང་ལ་ཡང་ཞུ་དགོས་ཀྱི་ཡོད་རེད། ཤིང་ནགས་ལས་ཁུངས་དང་འབྲེལ་བ་ཡོད་པ་དེ་གའི་ཚང་མ་ལོ་དབུས་གཞུང་ལ་ཞུ་དགོས་ཀྱི་ཡོད་རེད། ད་དུང་ཡིན་ནའི་ང་ཚོ་ས་ཆ་མང་པོ་ཅིག་ཌལ་ཧོ་སི་ནས་བྱས་བྱས་ཤིམ་ལ་ནང་ལོགས་ལ་ཡིན་པ་ཡིན་ནའི་སྦོག་མ་ཕར་རྒྱང་དགོས་ཡ་དེ་ཚོའི་གནས་ཚུལ་ཚོ་ཡང་ལོ་རྟག་པར་སླེབས་བསྡད་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་དེ་སེལ་མ་ཐུབ་བྱས་ད་ལོ་63་གྱི་རྗེས་ལ་ད་དུང་དཀའ་ངལ་དེ་འདྲ་ལྷག་ཤག་བསམ་ཡ་དེ་འདྲ་ང་ཚོ་གཞན་པ་ནང་ལ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་དེ། ད་ད་ལྟ་ང་ཚོ་དེ་ངོས་འཛིན་ཡ་དེ་ག་རེ་རེད་ཟེར་ན་ཕྱོགས་གཅིག་ནས་Forest Conservation Act 1980ཟེར་ནས་ད་ཤིང་ནགས་སྲུང་སྐྱོབ་ཀྱི་ཁྲིམས་ཡིག་1980་ལ་གཏན་འབེབས་བྱས་བཞག་ཡོད་དེ་རེད། འདི་80་ལོར་གཏན་འབེབས་བྱས་བཞག་པ་གང་ཞིག་ལ་ཁྲིམས་འདི་སྔས་མ་ནས་ཕར་དེད་ཆོག་གི་འདུག 80་རང་ནས་མར་བརྩི་གི་མི་འདུག་བ། གཅིག་དེ་རེད། གཉིས་པ་འདི་ལ་ད་ལྟ་Tibet Policy ད་2014་ལ་དེ་གཉིས་གཉིས་ཆགས་བསྡད་ཀྱི་ཡོད་དུས། ཁྲིམས་ཀྱི་ངོ་བོ་ཐོག་ནས་བལྟས་པ་ཡིན་ན་Act་ཟེར་ཡ་དེ་ཁྲིམས་ཡིག་ཅིག་རེད། ཨ་ནི་Policy་ཟེར་ཡ་དེ་སྲིད་ཇུས་ཅིག་རེད། དེ་གཉིས་གཉིས་བྱས་པ་ཡིན་ན་Act་དེ་གལ་ཆེ་གི་ཡོད་རེད། ད་Act་དང་ཁྲིམས་ཡིག་འདི་དང་སྲིད་ཇུས་འདི་གཉིས་བར་ལ་འགལ་ཟླ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་ཤིང་ནགས་ཀྱི་ས་ཆ་ག་འདྲས་བེད་སྤྱོད་བཏང་མ་བཏང་ཟེར་ཡ་འདི་སྒང་ལ་ཡོང་གི་ཡོད་རེད། འདི་འགལ་ཟླ་འདི་ཡོང་གི་ཡོད་པའི་སོང་ཙང་ད་ལྟ་མངའ་སྡེ་གཞུང་གིས་ད་ཐབས་ལམ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁྲིམས་ཡིག་འདི་རྒྱ་གར་དབུས་གཞུང་ནས་མར་གཏན་འབེབས་བྱས་ཡོད་རེད། བོད་དོན་ལ་འཛིན་པའི་གི་སྲིད་ཇུས་2014་ཟེར་ཡ་དེ་ཡང་ནང་སྲིད་ལས་ཁུངས་རྒྱ་གར་དབུས་ནང་སྲིད་བློན་ཆེན་ལས་ཁུངས་ཀྱིས་ཟིན་བཞག་པ་རེད། དེའི་ནང་ལ་འགལ་ཟླ་ཕྲན་བུ་ཅིག་ཡོང་གི་ཡོད་དུས་འགལ་ཟླ་དེ་མེད་པ་བཟོ་ཡ་དེ་ད་ནང་སྲིད་ལས་ཁུངས་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་ཚོས་ཀྱི་ནང་སྲིད་ལས་ཁུངས་ལ་ཕྱག་བྲིས་ཕུལ་ནས་ཧི་མ་ཅལ་ནང་ལོགས་ལ་དཀའ་ངལ་དེ་འདྲ་དེ་འདྲ་འཕྲད་ཀྱི་འདུག་བོད་པ་ཚོ་ལ། འདི་ཡ་ཅིག་ཕུལ་ནས་ཨ་ནི་དེ་ནས་ཕྱི་སྲིད་ལས་ཁུངས་ཀྱིས་རྒྱབ་གཉེར་གནང་པ་ཡིན་ན་ཨ་ནི་ཁོར་ཡུག་གི་བློན་ཆེན་ལས་ཁུངས་ཀྱིས་ད་ལྟ་བཙན་བྱོལ་བོད་པ་གནས་ས་དེ་གའི་དེ་ད་1960་རེ་གྲངས་ནས་བྱས་ནས་མར་གནས་བསྡད་ཡོད་པ་སོང་ཙང་ཚང་མ་ལོ་1980་སྔོན་ལ་གནས་བསྡད་ཡོད། ད་འདི་རྩོད་པ་ཞེ་དྲག་རྒྱག་ས་མི་འདུག་ག་རེ་ཟེར་ན་1980་གི་སྔོན་ལ་ཡོད་བསྡད་པའི་གི་རྒྱ་གར་གྱི་ཞིང་པ་ཚོ་ཡིན་པ་ཡིན་ནའི་ས་ཆའི་བདག་དབང་དེ་ཤིང་ནགས་འོག་ལ་ཚུད་བསྡད་ཡོད་ན། ཨ་ནི་ཁོ་ད་ལྟ་ཡིན་ནའི་ཤིང་ནགས་འོག་ལ་བརྩི་གི་འདུག་མ་གཏོགས་ཅིག་གི་ཞིང་ས་དང་སྡོད་ཁང་གི་ས་ཆ་བརྩི་གི་མི་འདུག་བ། དེ་རྒྱ་གར་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ལྷག་པར་དུ་རི་སྒང་ལ་དགོན་པ་བརྒྱབ་བཞག་ཡོད་ཚོ་ཡིན་མ་ཆོག་མཆན་ཞུ་ས་གང་ཡང་ཡོད་མ་རེད། དེ་ཚོ་ཚང་མ་ལོ་ཤིང་ནགས་ས་ཆ་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་བོད་པ་གཅིག་པོ་མ་རེད་བྱས་བྱས་དེ་ང་ཚོ་གནས་ཚུལ་གསལ་པོ་འདྲ་བོ་ཆགས་སོང་། ད་ད་ལྟ་གོ་ཡ་བྱས་པ་ཡིན་ན། ཁ་སང་ཧི་མ་ཅལ་གཞུང་གིས་གསུང་གི་འདུག་དེ་དུས་ང་ཚོ་ཆིབ་སེ་ཀེ་ཊ་རི་བྱས་པ་རེད། རེ་བེ་ནིའུ་སེ་ཀེ་ཊ་རི་དང་ཕོ་རེསི་སེ་ཀེ་ཊ་རི་གཉིས་མི་གཅིག་རེད། ཁོ་རང་མི་ཡག་པོ་ཞེ་དྲག་འདུག་ང་ཚོའི་དཀའ་ངལ་འདི་ཚང་མ་ཁོ་རང་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོའི་གི་ལས་ཁུངས་གསུང་ཡ་བྱས་པ་ཡིན་ན་ད་ལྟ་1980གི་ཤིང་ནགས་སྲུང་སྐྱོབ་ཀྱི་ཁྲིམས་ཡིག་འདི་ལ་བསྐྱར་བཅོས་ཅིག་ད་ལྟ་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་འདིའི་གོ་སྐབས་དེ་ཟིན་ནས་ཨ་ནི་ང་ཚོ་ད་ལྟ་བོད་པ་ལ་དམིགས་བསལ་སྤྲད་ཡ་དེ་ཅིག་ཞུ་ཐུབ་པ་ཡིན་ན་བྱས་ནས། ཁ་སང་ཁེ་ཉིན་མོ་མེད་ཉིན་མོ་རང་ཁོ་རང་ཆིབ་སེ་ཀེ་ཊ་རི་དེ་ཕལ་ཆེར་སྐུ་མདུན་མཇལ་ཁ་ཞུ་བ་རེད། དེའི་སྐབས་དེ་ང་གཉིས་སྐད་ཆ་དེ་བྱུང་སོང་། དེ་ཡིན་དུས་ད་ལྟ་ཕལ་ཆེར་ཇམ་མུ་དེ་བ་ཡིན་ན་ཤྲི་ན་གར་ཡིན་ཕྱིར་ཚོགས་འདུ་ཚོགས་འདུག་ཁོང་ཚོ་གི་གྲོས་ཚོགས་ཚོགས་ཆུང་ཞིག་བཙུགས་ན་ཞིག་ད། Forest Conservation Act དེ་རི་པིལ་བྱེད་ཡ་ལ། རི་པིལ་བྱེད་ཟེར་ན་དེ་ཨ་མེན་མེན་ཊི་བྱེད་ཡ་ལ། དེ་ཡིན་དུས་ད་གྲོས་ཚོགས་ཚོགས་ཆུང་ནང་ལ་ཡང་ང་ཚོ་སྙོབ་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་གའི་ཚང་མ་ལ་སྙོབ་ནས་གང་ལྟར་ལམ་ཁ་འདྲ་པོ་དེ་གསལ་པོ་ཅིག་ཆགས་པ་ཡིན་ན་ཨ་ནི་ཁོ་འགྲོ་ས་དེ་ཧ་གོ་འགྲོ་གི་འདུག་བ། ལམ་ཁ་གསལ་པོ་མ་ཆགས་པ་ཡིན་ན་དེ་ནག་ཁུང་ནང་ལ་འབར་ཉོག་རྐྱང་རྐྱང་བརྒྱབ་བསྡད་བྱས་ད་ལོ་63ཕྱིན་པ་རེད་དེ་ད་འདོད་ས་ཆ་ཡོད་བསྡད་པ། ད་ཕལ་ཆེར་ས་ཆ་གཅིག་གཉིས་ཤིག་དཀའ་ངལ་མེད་ན་མ་གཏོགས་ཅིག་དཀའ་ངལ་ཡོད་རྒྱུ་ཤ་སྟག་རེད་ད་ག་བ་ཡིན་ནའི། ད་འདི་གའི་ཚང་མ་དེ་ང་ཚོ་ག་རེ་ཐུབ་ཐུབ་ཅིག་བཀའ་ཤག་སྐབས་16པ་ལོ་3ལྷག་བསྡད་ཡོད་རེད། དེའི་དུས་ཡུན་འདི་ནང་ལོགས་ལ་ཡང་ཅིག་ས་ཆའི་དཀའ་རྙོག་འདི་ག་ཚོད་ཐུབ་ཐུབ་ཅིག་སེལ་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། ཨ་ནི་མི་མང་གི་དཀའ་ངལ་དེ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་སྤྱི་པ་ལ་བསམ་བློ་བཏང་ཡ་དེ་དེ་ཞིག་མང་བཏང་ཐུབ་པ་ཡིན་ན། ད་ལྟ་ཐབས་སྐྱོ་ཤོས་དེ་གཞིས་ཆགས་དེ་བ་འགྲོ་ན་མི་མང་གི་དཀའ་ངལ་གྱི་དྲི་བ་རྐྱང་རྐྱང་ཅིག་མ་གཏོགས་ཅིག་བོད་སྤྱི་པའི་གི་ཆབ་སྲིད་དང་མི་མང་གི་ག་རེ་བྱེད་དགོས་རེད་ཟེར་ཡ་དེ་ཏོག་ཙམ་ཉུང་ཉུང་འདྲ་པོ་ཆགས་བསྡད་ཀྱི་འདུག་ལགས་སེ། ད་མཐའ་དོན་སྐུ་ངོ་ལ་དྲི་བ་ཞུ་ཡ་དེ་ལ་ད་ད་ལན་ཧི་མ་ཅལ་གྱི་ས་ཁོངས་སིམ་ལ་རེད། དེ་ནས་ནས་ཀུ་ལུ་མ་ན་ལི་རེད། སུད་མཚོ་མོན་གསུམ་རེད། དེ་ནས་ནས་མཇུག་བསྡུ་ས་དེ་ད་ལན་གྱི་གཞུང་འབྲེལ་འཚམས་གཟིགས་དེ་བཀྲ་ཤིས་ལྗོངས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ཕལ་ཆེར་ད་ལན་གྱི་སྐུ་ངོ་སྲིད་སྐྱོང་མཆོག་གི་ངོས་ནས་བཙན་བྱོལ་བོད་མིའི་གཞིས་ཆགས་ཀྱི་ད་རྒྱ་གར་ནང་གི་ཕལ་ཆེར་འཚམས་གཟིགས་ཡོངས་སུ་འདུག་སོང་གྲུབ་སོང་བསམ་གྱི་འདུག་དེ་འདྲ་བྱེད་དུས་ད་སྐུ་ངོ་མཆོག་གིས་གཞིས་ཆགས་ནང་ལ་ཁྱོན་ཡོངས་ནས་ཅིག་གཟིགས་ཕྱོགས་ག་འདྲ་འདྲ་ཞིག་བྱུང་སོང་། ཨ་ནི་ཅིག་གཞིས་ཆགས་སྲ་བརྟན་དང་ཅིག་གཞིས་ཆགས་ནང་ལ་འགྱུར་བ་གཏང་དགོས་ཡ་དང་ཅིག་ཡར་རྒྱས་གཏང་དགོས་ཡ་དེ་འདྲ་ག་རེ་གཟིགས་སོང་ལགས། ད་དེ་མང་པོ་ཞེ་དྲག་ཡོད་རེད་ད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཡང་ངས་འདི་ཆ་ཚང་ཅིག་ཁས་ལེན་བྱས་བཞག་པ་ཡིན་ན། སང་ཉིན་གནངས་ཉིན་དུ་བ་ཡང་ཝཱ་ར་ཎ་སི་དུ་བ་ནས་ཉོག་རེ་ཡོང་། ད་ལྟ་ཝཱ་ར་ཎ་སི་ཅིག་འགྲོ་རྒྱུ་ཡིན། ཨ་ནི་རྡ་རམ་ས་ལ་གི་ཉེ་འཁོར་དེ་ག་དེ་འགྲོ་རྒྱུ་ཡིན། ད་གོ་པལ་པུར་བར་དུ་ཅིག་འགྲོ་དགོས་ཀྱི་ཡོད་རེད་པ། དེ་ག་དེ་ཚར་བ་ཡིན་ན་ཕལ་ཆེར་རྒྱ་གར་རྒྱལ་ཡོངས་ད་ས་ཆ་བཅད་མ་ལུས་པ་བྱས་རེད། ཆ་ཚང་ཅིག་ད་ཕྱིན་པ་ཙམ་མ་ཡིན་པ་བྱས་ནས་མི་མང་གི་དགོས་མཁོ་དེ་ག་དེ་ཆ་ཚང་ཞིག་ཡར་བསྒྲུགས་ནས། འདི་བྱས་ཡོང་དུས་ཚང་མ་ད་མ་འོངས་པ་འཆར་གཞི་འདི་ཚོ་བཟོ་བདེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྔོན་རྩིས་བཟོ་ཡ་དང་དེ་གའི་ཚང་མ་ལ་ཞེ་དྲག་གི་ལས་སླ་རུ་འགྲོ་གི་རེད། སྔོན་མ་ནང་བཞིན་དཀའ་ལས་རྒྱབ་དགོས་ཀྱི་ཡོད་མ་རེད། ད་གིན་ངས་ལབ་པ་ནང་བཞིན་གྲངས་ཐོ་དང་སྒྲིག་འཛུགས་དང་སྒྲོམ་གཞི་དེ་ག་ཚོད་ལམ་ལུགས་དེ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། དེ་གའི་གི་ད་གྲངས་ཐོ་བྱས་སྒྲོམ་གཞི་བྱས་ལམ་ལུགས་དེ་གའི་དེ་ལོ་ལྔ་དེ་ནང་ལོགས་ལ་ང་ཚོ་ཡག་པོ་བཟོ་ཐུབ་པ་ཡིན་ན། མ་འོངས་པ་སྲིད་སྐྱོང་འདྲ་ཞིག་སླེབས་པ་ཡིན་ནའི། ད་ལྟའི་ང་ཚོའི་བཀའ་ཤག་གི་འཛིན་སྐྱོང་སྒང་ལ་དུས་ཚོད་བཏང་བ་ནང་བཞིན་ཅིག་བཏང་མ་འོས་ཡག་གི་ད་བསམ་བློ་དང་རེ་བ་འདི་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། གཞིས་ཆགས་ཁྱོན་ཡོངས་ལ་བལྟས་པ་ཡིན་ན་དངོས་གནས་བྱས་ན་ད་ང་ཚོ་ཆུང་ཆུང་སྐབས་ཀྱི་གནས་སྟངས་དང་ད་ལྟ་བྱས་པ་ཡིན་ན་གནམ་ས་ཁྱད་པར་འགྲོ་ཚར་རེད། ཁྱིམ་ཚང་སོ་སོ་སོ་མི་སྒེར་གྱི་གནས་སྟངས་འདྲ་པོ་བྱས་ན་ཞེ་པོ་ཅིག་ཡར་རྒྱས་འགྲོ་ཚར་རེད་དེ། ཡིན་ནའི་མི་མང་དགོས་མཁོ་ལ་ང་འདི་རྫོགས་ཡ་མི་འདུག་བ། ནི་མང་ཚོགས་ཀྱི་བསམ་བློ་ཟེར་ཡ་འདི་ཅིག་གཞུང་ནས་མར་ཅིག་སྤྲད་ཡོད་རེད་ཟེར་ན་ཨ་ནི་འཚང་ཁ་ཤིག་ཤིག་འདྲ་པོ་ཅིག་མར་ཡོང་བསྡད་མཁན་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཡོང་བསྡད་ཡོད། ད་ཁ་ནི་ཁ་ཡོད་མ་རེད། སོ་སོ་དཀའ་ངལ་འཕྲད་བསྡད་ཡོད་ན་དཀའ་ངལ་དེ་ལས་ཆེ་ཡ་ཅིག་གཞན་པ་མཐོང་གི་མ་རེད་པ། ད་དེ་འདྲའི་གི་གནས་སྟངས་ཡོད་རེད་དེ། ཡིན་ནའི་ད་ང་ཚོའི་གི་བསམ་བློ་བཏང་སྟངས་དེ་འཛིན་སྐྱོང་བཀའ་ཤག་གི་བསམ་བློ་བཏང་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཕུགས་རྒྱང་རིང་པོའི་གི་དམིགས་ཡུལ་དེ་སྒྲིག་བྱས་ཨ་ནི་དུས་འབྲིང་དང་དུས་ཐུང་གི་འཆར་གཞི་ག་འདྲས་བང་སྒྲིག་དགོས་ཀྱི་ཡོད་མེད་འདི་སྒང་ལ་བསམ་བློ་བཏང་འགྲོ་གི་ཡོད་རེད། དེ་ནས་ད་ཉི་མ་ཁ་ཤས་ཕྱིན་ནས་ང་ཚོ་ལོ་གཉིས་ཚར་འགྲོ་གི་ཡོད་རེད། ལྔ་པའི་27ལ། ལོ་གཉིས་འདིའི་ནང་ལོགས་ལ་ཡང་གང་ལྟར་མི་མང་གི་དགོས་མཁོ་རྟོགས་ཐུབ་པ་བྱེད་ཡ་དང་། རྟོགས་ཐུབ་པ་ཙམ་དུ་མ་ཡིན་པའི་གི་དེ་གའི་དེ་མར་མི་མང་གི་དགོས་མཁོ་མར་འགྲུབ་ཡ་གི་ཆེད་དུ་ཨ་ནི་ལས་རིམ་ཚོ་བང་སྒྲིག་ཡ། ལྷག་པར་དུ་ད་ལྟ་འགྲོ་བཞིན་པའི་ལོ་ནང་ལོགས་ལ་ཨ་ནི་ན་ནིང་ལས་དངུལ་འབོར་ག་ལ་གང་འཚམ་ཅིག་ཆེ་ཡ་འགྲོ་སོང་འདུག་ཕྱིན་བཏང་གི་ཡོད་རེད། ད་ད་ལྟ་མང་ཆེ་ཅིག་མི་མང་གི་བདེ་སྡུག་ཞེས་ཞུ་བ་རང་གཞིར་བཞག་ནས་bottom up approach ད་ག་རང་ག་ལ་གཞིར་བཞག་ནས་འགྲོ་བསྡད་ཀྱི་ཡོད་རེད། Top down approach དེ། མི་མང་བྱེ་བྲག་གི་བསམ་བློ་བཏང་མ་ཐུབ་ཡ། ཡིན་གཅིག་མིན་གཅིག་དབུས་ལྷན་ཁང་གཅིག་གི་འགན་འཁྱེར་ནས་བྱེད་དགོས་ཡ་དེ་གས་དེ་ཆགས་འགྲོ་གི་ཡོད་དུས་འདི་ཚོ་ད་ལྟ་ད་འགྲོ་དང་འགྲོ་བཞིན་པའི་གི་གནས་སྟངས་འདྲ་བོ་ཅིག་སྒང་ལ་ཆགས་བསྡད་ཀྱི་ཡོད་དུས་ལས་ཀ་བྱེད་དགོས་ཡ་ད་མང་པོ་ཞེ་དྲག་རེད། ཡིན་ནའི་ད་ང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ན་མཐའ་གཅིག་ལ་སླེབས་སོང་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། ད་དཔེར་ན་གསང་སྤྱོད་འདྲ་བོ་ཆ་བཞག་གི་ཡིན་ན་ད་ལྟ་བར་དུ་ད་འདས་པའི་ལོ་10 15 20 25ནང་ལོགས་ལ་གསང་སྤྱོད་ག་ཚོད་བརྒྱབ་ཡོད་རེད། ད་ལྟ་ཡིན་ནའི་འཕྲོད་བསྟེན་ལས་ཁུངས་ལ་ཡང་གྲོང་སྡེ་ག་བ་ཡིན་ན་གཅིག་གཅིག་གཅིག་གི་མི་ཚང་ག་རེ་ཡིན་གཅིག་གཅིག་གསང་སྤྱོད་གཅིག་རྒྱག་དགོས་འདུག་ལབ་ཡ་དེ་འདྲའི་སླེབས་བསྡད་ཀྱི་ཡོད་རེད། འདི་ལས་ཀ་བྱེད་སྟངས་འདུག་སེ་མ་རེད། ལས་ཀ་བྱེད་སྟངས་དེ་ད་གསང་སྤྱོད་ག་ཚོད་རྒྱབ་དགོས་ཀྱི་འདུག་ད་འདོད་གས་ང་ཚོ་ད་100་རྒྱབ་དགོས་ཀྱི་འདུག་300་རྒྱབ་དགོས་ཀྱི་འདུག་1000་རྒྱབ་དགོས་ཀྱི་འདུག་ག་ཚོད་རྒྱབ་འདི་ཚང་མ་ཧ་གོ་དགོས་ཀྱི་རེད། འདི་ཧ་གོ་ནས་ད་ལོ་རེ་རེ་ནང་གསང་སྤྱོད་ག་ཚོད་རྒྱག་གི་ཡིན་པས་འདི་ཕར་ཅིག་དབྱེ་བ་ཕྱེ། ལོ་འདི་ག་ཞིག་ཚར་བ་ད་གསང་སྤྱོད་ལས་གཞི་ཆ་ཚང་ཅིག་ཚར་བ་ཡིན་ད་ཟེར་ཡ་ཅིག་དགོས་ཀྱི་རེད། ད་སྔས་མ་ནང་བཞིན་ང་ཚོ་རྩྭ་དང་ཤིང་དང་དེ་འདྲས་ཀྱི་རྒྱབ་ཀྱི་ཡོད་མ་རེད་བ། དེང་སང་ཚང་མ་RCC་རྒྱབ་ཀྱི་ཡོད་རེད། ཁོ་གསང་སྤྱོད་གཅིག་བརྒྱབ་སོང་ན་ལོ་20་30་འདང་འགྲོ་གི་རེད་མ་གཏོགས་གཅིག་ད་རིང་གསང་སྤྱོད་བརྒྱབ་སང་ཉིན་ཡང་བསྐྱར་གསང་སྤྱོད་རྒྱག་དགོས་ཡ་མ་རྒན་ལྟ་བུ་གཅིག་པ་མ་རེད་བ། དེ་ཡིན་ཙམ་པ་ལས་གཞི་དེ་འདྲས་དགོས་ཀྱི་ཡོད་རེད། གཞིས་ཆགས་སོ་ནམ་གྱི་ལས་གཞི་ཡིན་པ་ཡིན་ནའི་ད་སོ་ནམ་གྱི་ལས་གཞི་ལ་ང་ཚོ་སོ་ནམ་འདེབས་ལས་བྱེད་སའི་གི་ས་ཆ་དེ་ག་ཙམ་འདུག་འདིའི་ནང་ལོགས་ནས་ཤིང་སྡོང་བཏབ་ཚར་བ་དེ་ག་ཙམ་བྱུང་ཤག་ལོ་རེའི་སྟོན་འབྲས་དེ་ག་ཙམ་བཏབ་ཀྱི་འདུག་ཨ་ནི་ས་ཆ་བདག་པོ་རྒྱབ་མ་ཐུབ་མཁན་ག་ཚོད། ད་ང་ཚོ་གལ་ཆེ་ཤོས་དེ་ས་ཆ་བདག་པོ་རྒྱག་དགོས་ཀྱི་ཡོད་རེད། མི་མང་གི་བསམ་བློ་དེ་སོ་སོའི་ཁེ་ཕན་གཅིག་པོ་མ་གཏོགས་བསམ་བློ་བཏང་གི་མི་འདུག་བ། སྤྱི་ཚོགས་ཁེ་ཕན་དེ་བསམ་བློ་མ་བཏང་བ་བྱས། ཨ་ནི་སོ་སོའི་ཞིང་ཁ་དེ་རྒྱ་གར་ཅིག་ལ་བོགས་མ་བཏང་ས་རག་པ་ཡིན་ན་འགྲིག་གི་འདུག་བསམ་བྱས། འདིའི་ཡོང་འབབ་དེ་རག་པ་ཡིན་ན་འདི་འགྲིག་གི་འདུག་བསམ་པ་གཅིག་པོ་འགྲིག་གི་ཡོད་མ་རེད། མ་འོངས་པ་ང་ཚོ་རྒྱ་གར་ཡུལ་མི་མཉམ་དུ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་འདྲ་བྱས་བསྡད་པ་ཡིན་ན་ང་ཚོས་ས་ཆ་བདག་པོ་རྒྱབ་མ་ཐུབ་པ་ཡིན་ན། བྱས་ཙང་ང་ཚོ་ས་ཆ་འདི་སོ་སོ་སོ་ལ་ད་ལྟ་རྒྱ་གར་གཞུང་གནང་བཞག་པ་འདི་ཁོ་ད་ལྟའི་དཀོན་དྲགས་ཀྱི་འདུག་ལབ་ཀྱི་ཡོད་རེད། གཞུང་ལ་ཡར་ཕུལ་ཤོག་ཟེར་ལབ་ན་དེ་ག་ཕུལ་མཁན་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་སོ་སོའི་ག་ཅིག་མིང་སྒང་ལ་ཉར་དགོས་ཀྱི་ཡོད་ན་ཁོ་བདག་པོ་ཡག་པོ་རྒྱག་དགོས་ཀྱི་རེད་པ། དེ་ནས་ད་ལྟ་སྒྲིག་གཞི་ནང་ལ་འགྱུར་བ་ཕྱིན་པ་ནང་བཞིན་བྱས་ནས་ད་སོ་སོ་ཕྱི་རྒྱལ་ལ་བསྡད་ཡོད་པ་བྱས་ས་ཆ་དེ་བདག་པོ་རྒྱབ་བསྡད་ཡོད་ན་མ་འོངས་པ་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ང་ཚོ་སུ་གཅིག་གིས་ཞུ་ཐུབ་ཀྱི་མ་རེད་ད། ཁོ་ཁེ་ཕན་བླངས་སྟངས་དེ་བསམ་བློ་བཏང་དགོས་རེད་མ་གཏོགས་མི་སེར་ལུང་པ་གཞན་པ་ཅིག་བྱས་དེ་ལ་ཡང་སྐྱབས་བཅོལ་བའི་ཐོབ་ཐང་ལེན་བསྡད་པ་ཡིན་ན་རྒྱ་གར་གཞུང་གིས་ཏན་ཏན་དམ་རུ་འགྲོ་གི་རེད་བསམ་གྱི་འདུག་དེ་རྒྱ་གར་གཞུང་གིས་ལས་སླ་རུ་འགྲོ་གི་མ་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་དེའི་ས་ཆ་དེ་བདག་པོ་རྒྱག་དགོས་རེད་པ། བདག་པོ་རྒྱག་ཡག་གི་ཆེད་དུ་ད་སྡེ་བ་ལ་ནང་མི་བཅས་བསྡད་མེད་པ་ཡིན་ན་ལོ་གཉིས་ནང་ལོགས་ལ་ཟླ་བ་གཅིག་ཚུར་ཡོང་དགོས་ཀྱི་ཡོད་རེད། ཕ་མ་ཡིན་ན་རེད། སྤུ་གུ་ཡིན་ན་རེད། སྤོ་བོ་ཡིན་ན་རེད། རྨོ་མོ་ཡིན་ན་རེད། ནང་མི་འདི་ནང་ནས་མི་གཅིག་ཡོང་བྱས་ཉི་མ་5་10་15་20་ག་ཚོད་ཁྱོན་བསྡོམས་ནས་ལོ་གཉིས་ནང་ལོགས་ལ་ཟླ་བ་གཅིག་མ་བསྡད་པ་ཡིན་ན་ས་ཆ་དེ་ཡར་གཞུང་བཞེས་བཏང་ཡག་གི་ད་ཁྲིམས་ཡིག་བཟོས་ཡོད་རེད། སྔས་མ་ལས་དགུ་ཡི་རང་ང་བཟོས་ཡོད་རེད། སྔས་མ་ཡིན་ན་ལོ་གཅིག་ནང་ལ་ཟླ་བ་གསུམ་བསྡད་དགོས་རེད། ད་ད་ལྟ་ཡིན་ན་ལོ་གཉིས་ནང་ཟླ་བ་གཅིག་བསྡད་དགོས་རེད། ད་འདི་ག་ཅིག་བསྡད་ཐུབ་ཀྱི་མེད་ཟེར་ལབ་པ་ཡིན་ན་འདིའི་ས་ཆ་བདག་པོ་རྒྱབ་ཐུབ་ཀྱི་མ་རེད་བ། སྤྱི་པ་ལས་མེད། སྒེར་ལས་མེད། མ་འོངས་པ་སོ་སོ་ལས་མེད། གཞུང་ལས་མེད། ཨ་ནི་གཞན་པ་འཁྱེར་འགྲོ་བ་འདྲ་པོ་ཕྱིན་པ་ཡིན་ན་དེ་ང་ཚང་མ་ལོག་ལ་གྱོང་གུད་ཆགས་ཀྱི་འདུག་བ། གཞིས་ཆགས་ལབ་མཁན་འདི་ས་ཏག་ཏག་བཟོ་དགོས་ཀྱི་ཡོད་ན་མི་ཡོང་དགོས་ཀྱི་རེད་མ་གཏོགས་ཁང་པ་གི་གཞིས་ཆགས་ཡོང་ཐུབ་ཀྱི་མ་རེད་བ། མི་ཡོང་བ་བྱས་པ་ལ་མི་འདི་ལ་ཡང་སྤྲད་ཡ་ཅིག་དགོས་ཀྱི་རེད་བ། འདི་ལ་གཞུང་ལ་ཅིག་དགོས་ཀྱི་རེད་བ། ད་ལྟ་བར་དུ་གཞུང་ལ་སྤྲད་ཡོད་མ་རེད་ནང་སྲིད་ལས་ཁུངས་ལ། འདི་ཡིན་དུས་ཙམ་པ་ད་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ཡར་བླངས་བཞག་པ་ཡིན་ན། ས་ཆ་ཡར་ཕུལ་མཁན་ཡིན་ནའི་རེད། ཡར་བཤུ་མཁན་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་དེ་མང་ཐག་ཆོད་བླངས་ཐུབ་པ་ཡིན་ན་མ་འོངས་པ་གཞུང་གི་ལས་གཞི་འདྲ་བོ་སྒྲིག་དགོས་ཀྱི་ཡོད་ནའི་སོ་ནམ་ལས་གཞི་ཡིན་ནའི་འདྲ་འདུག་གཞིས་ཆགས་གནས་སྤོས་ལས་གཞི་ཡིན་ནའི་ག་རེ་བྱེད་དགོས་ཀྱི་ཡོད་ནའི་ས་ཆ་གཅིག་ཡོད་རེད་བ་དང་པོ། ད་དེ་ཚོ་ཕྲན་ཁ་དེ་ད་ལྟ་བར་དུ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལས་གཞི་ལག་བསྟར་བྱེད་དགོས་ནའི་ཁག་པོ་ཞེ་པོ་ཅིག་བྱས་ཙང་ང་ཚོ་ཨོ་རི་ས་ནས་འགོ་བཙུགས་དགོས་ཡ་དེ་རྒྱུ་མཚན་དེ་ཕ་གི་ལ་ས་ཆ་ཨེ་ཀར་130་ཅིག་སྔས་མ་ནས་ཕུལ་ཟིན་པ་ཅིག་ཡོད་པའི་ཆ་ནས་ད་ལས་གཞི་བང་བསྒྲིགས་བདེ་པོ་འདུག་བ། ད་མན་པཊ་ལ་ཨེ་ཀར་74་ཅིག་རང་འདི་སྒང་ལ་ང་ཚོ་འཆར་གཞི་བསྒྲིགས་བསྡད་ཡོད་རེད། ད་མི་མང་ཡིན་པ་ཡིན་ནའི་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན་དཔེར་ན་མན་ཌི་ཁ་སང་ད་ག་རང་ཞུས་པ་རེད། ད་ཁྱེད་རང་ཚོ་ད་རིང་ང་ཚོའི་ལམ་ཁ་ནས་ཚང་མ་བཏོན་བཞག་ཡོད། ད་ལོ་10་15་གི་རྗེས་ལ་སྔས་མ་སྲིད་སྐྱོང་སྤེན་པ་ཚེ་རིང་སླེབས་ནས་ཁོས་ཁས་ལེན་མང་པོ་ཞིག་བྱས་སོང་། ཅེས་བྱས་མ་སོང་ཟེར་ན་ད་ལྟ་ཁྱེད་རང་ཚོ་སྐད་ཆ་བཤད་པ་ནང་བཞིན་ཅིག་མ་འོངས་པ་བཤད་པ་ཡིན་ན་དེ་ངས་ཁས་ལེན་གི་མ་རེད་ད། ཡང་མིན་ན་མན་ཌི་ལ་ས་ཆ་ཞིག་དགོས་ཀྱི་ཡོད་རེད། ས་ཆ་ཉོ་ཐུབ་དགོས་ཀྱི་རེད། དེ་ཁོ་ཁྲིམས་མཐུན་གྱི་ཉོ་ཐུབ་དགོས་ཀྱི་རེད་མ་གཏོགས་ད་རིང་ས་ཆ་ཞིག་ཉོས་ཡང་སང་ཉིན་དཀའ་ངལ་འཕྲད་ཡ་བྱས་ན་འགྲིག་གི་ཡོད་མ་རེད། ད་དེ་མིན་པ་ཡིན་ན་ཡང་མིན་ན་ཐོབ་ཐང་དེ་ཨོ་རི་ས་ཡིན་ན་རེད། མན་པཊ་ཡིན་ན་རེད། ལྷོ་ཕྱོགས་གཞིས་ཆགས་ག་པར་སོ་སོའི་དཔལ་འབྱོར་གནས་བབ་ལ་དཔག་པའི་ད་ལྟ་ནང་སྲིད་ཀྱི་འཆར་གཞི་ཡོད་པ་ནང་བཞིན་ཐོབ་ཐང་ཅིག་བླངས། ཚོང་དེ་མུ་མཐུད་ནས་མན་ཌི་བརྒྱབ་ན་འགྲིག་གི་རེད་བ། ཨ་ནི་ཕ་གི་ལ་མི་ཚང་ཁྱེད་རང་ཚོ་དེ་མན་ཌི་ལ་མི་ཚང་13་ཡོད་པ་ཡིན་ན་13་ཚང་མ་ཁང་པ་ས་ཆ་གཅིག་ལ་སྤྲད་རོགས་བྱེད་ཟེར་ལབ་པ་ཡིན་ན་དེ་ང་ཚོ་བྱེད་ཐུབ་ཀྱི་རེད་བ་བསམ་བློ་བཏང་ནས། ཨ་ནི་ཁྱིམ་ཚང་13་འདི་ལ་མི་ལྟ་མཁན་གཅིག་བཞག་མི་འདི་ལ་གླ་ཆ་སྤྲད། བྱས་ཨ་ནི་ཁང་པ་13་འདི་གས་དེ་སོ་སོ་ལམ་སང་བསྡད་མ་ཐུབ་པ་ཡིན་ན་ད་ཕྱི་རྒྱལ་གྱི་དེང་སང་Airbnb་ཟེར་ཡ་བཟོ་འདྲ་བོ་དང་རྒྱ་གར་ནང་ལ་ང་ཚོ་home stay་ཟེར་ཡ་བཟོ་འདྲ་དེ་འདྲས་ལ་ང་ཚོའི་ཡུལ་སྐོར་སྤྲོ་འཆམ་པ་ཡར་རྒྱས་བཏང་དགོས་ཀྱི་ཡོད་རེད། ཡུལ་སྐོར་སྤྲོ་འཆམ་པ་སླེབས་པ་ཡིན་ན་བསྡད་ས་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡོང་འབབ་ཅིག་དཔེར་ན་ཉི་མ་གཅིག་ལ་སྒོར་མོ་1000་འདྲ་བོ་ཅིག་ཁང་པ་གང་ཚང་ལ་ཁང་གླ་འདྲ་བོ་ཅིག་རག་པ་ཡིན་ནའི་500་དེ་ཁང་གླ་བྱས། 500་དེ་ཕ་གིར་མིའི་གླ་ཆ་སྤྲད་ཡ་དང་ད་དུ་བ་ཅིག་གཙང་མ་བཟོ་དགོས་ཡ་དང་gardening་བྱེད་དགོས་ཡ་དང་མི་ཚང་13་ག་ཅིག་བྱེད་དགོས་རེད་བ། འདི་བྱས་པ་ཡིན་ན་ཨ་ནི་500་དེ་ཟླ་བ་གཅིག་ནང་ལ་ཉི་མ་10་མ་གཏོགས་བསྡད་མཁན་མ་རག་པ་ཡིན་ནའི་སྒོར་མོ་5000་རག་འགྲོ་གི་འདུག་ཨ་ནི་མན་ཌི་ལ་ཁོ་རང་ཚོ་ཁང་གླ་སྤྲད་ཡ་དེ་སྒོར་མོ་5000་6000་སྤྲད་ཀྱི་འདུག་དེ་ཁང་གླ་སྤྲད་ཡ་དེ་ཕ་ནས་རག་འགྲོ་གི་རེད་བ། ཉི་མ་གཅིག་སོ་སོ་ག་དུས་གཞིས་ཆགས་ལ་མར་སྤོ་དགོས་བསམ་ནས་ངའི་སྤུ་གུ་ལ་ཡག་ས་རེད། ཕ་མ་ལ་ཡག་ས་རེད་བསམ་ནས་ག་དུས་སྤོ་ཡོད་ན་སོ་སོ་ནང་རང་འགྲིག་གི་ཡོད་པ་རེད་བ། ད་ལྟ་དངུལ་ཐེ་བ་ནས་བླུག་ལབ་ཀྱི་ཡོད་མ་རེད་བ། ཨོ་རི་ས་མན་པཊ་བདམས་པ་ཡིན་ན་ཚང་མ་བཟོས་ནས་སྤྲད་ཀྱི་རེད་བ། ད་དེ་ཚོའི་བསམ་བློ་བཏང་མ་ཐུབ་པ་ཡིན་ན་ཨ་ནི་ཁག་པོ་རེད་འདུག་བ། དེ་ནི་ལམ་ཁ་ག་འདྲ་བཏོན་པ་ཡིན་ནའི་དོན་ཡ་མེད་རྒྱུ་བཟོ་འདྲ་ཅིག་ བྱས་ཙང་རྒྱ་ཆེ་ས་ནས་བོད་སྤྱི་པའི་གི་བསམ་བློ་དེ་བཏང་ཐུབ་པ་ཡིན་ན་ང་ཚོ་ཐབས་ཤེས་ག་རེ་སྟོན་དགོས་དགོས་ན་ལས་སླ་པོ་ཡོད་རེད། རྒྱ་ཆེ་ས་ནས་བསམ་བློ་སྤྱི་པའི་བསམ་བློ་བཏང་མ་ཐུབ་སོ་སོ་གཅིག་པོ་ཁེ་ཕན་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་ས་ཆ་རེ་རེ་ཁྱིམ་ཚང་10་15་20་འདྲ་བོ་རེ་རེ་རེ་ང་ཚོ་སློབ་གྲྭ་མི་འདུག་བོད་སྐད་ཤེས་ཀྱི་མི་འདུག་མང་པོ་ཅིག་ལབ་བསྡད་པ་ཡིན་ན་དེ་གས་མཐུན་རྐྱེན་སྦྱར་ཐུབ་ཀྱི་མ་རེད་པ། དེ་མི་མང་བསམ་བློ་བཏང་དགོས་རེད་པ། དེ་ཡིན་ཙང་ད་དེ་འདྲའི་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཕྲན་ཁ་དེ་དུས་ཚོད་ངེས་ཅན་ནང་ལ་ཚར་དགོས་ཡ་དེ་འདྲའི་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་བཀའ་བློན་རྣམ་པ་ཚོ་ལ་ཞུ་བསྡད་ཀྱི་ཡོད། དུས་ཚོད་གང་ཡོད་པ་དེ་གི་ད་5%ཅིག་བློ་ཡངས་སྲིང་པ་རེད། དེ་བ་དེ་གནས་ཚུལ་གོ་ཡ་དང་བཤད་ཡ་དང་དེ་འདྲའི་ཐོག་ལ་95%གི་དུས་ཚོད་དེ་ལས་ཀ་རང་སྒང་བཏང་ཤོག་དུས་ཚོད་ལས་ཀ་ཁོ་རང་95%དུས་ཚོད་སྒང་དུས་ཚོད་ལས་ཀ་སྒང་ལ་བཏང་པ་ཡིན་ན་དེ་ནང་བཞིན་གྱི་གྲུབ་འབྲས་ཤིག་ཐོན་ཡོང་གི་རེད། མ་འོངས་པའི་ལོ་རྒྱུས་ནང་ལོགས་ལ་བཀའ་ཤག་སྐབས་16པའི་སྡོམ་བརྒྱབ་པ་ཡིན་ནའི་ལས་ཀ་ག་རེ་བྱེད་འདུག་ལྟ་གི་རེད་མ་གཏོགས་བཀའ་ཤག་སྐབས་16པའི་ཆབ་སྲིད་ག་ཚོད་བྱེད་འདུག་ལྟ་གི་མ་རེད། ཆབ་སྲིད་ཟེར་མཁན་དེ་འཇིག་རྟེན་མ་སྟོངས་བར་དུ་འཇིག་རྟེན་དེ་མ་སྟོངས་བར་དུ་གནས་ཀྱི་རེད་ཁོ། ཆབ་སྲིད་ཟེར་མཁན་ཆེ་དང་ཆུང་དེ་ཞིག་ད་ཛ་དྲག་ལོས་དང་དེ་འདྲའི་གི་ཁྱད་པར་ཞིག་ཡོང་གི་རེད་མ་གཏོགས་ཅིག་ཡིན་ནའི་ལས་ཀ་ཟེར་དེ་ཁོ་དམིགས་ཡུལ་ཞིག་བསྒྲིགས་པ་ཡིན་ན་དེ་ནས་དེ་ཚར་ཡ་དང་གྲུབ་འབྲས་སྟོན་ཡ་ཞིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདིའི་སྒང་ལ་ཤུགས་རྒྱབ་དགོས་ཀྱི་རེད། ལས་ཀ་དེ་གལ་ཆེ་གི་རེད་མ་གཏོགས་ཆབ་སྲིད་དེ་གལ་ཆེ་གི་མ་རེད། ཨ་ནི་དྲང་པོ་དྲང་བཞག་བྱེད། རྐུབ་རྡོལ་ཡ་མེད་པའི་ལས་ཀ་ཅིག་ནོར་སྲིད་ཀྱི་རེད། ནོར་ན་དགོངས་དག་ལབ་ཡ་རེད། ཡིན་ནའི་གཅིག་སྐྱག་རྫུན་ལས་ཀ་གཅིག་བྱས་ལ་ཨ་ནི་གཅིག་སྦས་གནས་ཚུལ་གཅིག་སྦས་ཨ་ནི་འདིའི་སྐབས་ལ་གནས་ཚུལ་གཞན་པ་གཉིས་སྐྱག་རྫུན་བཤད་བྱས་ཨ་ནི་འདི་འདྲའི་སྐྱག་རྫུན་སྐྱག་རྫུན་སྐྱག་རྫུན་སྒང་ལ་ཡང་ད་ག་དུས་རྐུབ་རྡོལ་ཡོང་བསམ་བྱས་པའི་རྣམ་རྟོག་རྐྱང་རྐྱང་བྱས་ནས་བསྡད་དགོས་རེད་བ། དེ་མ་དགོས་པ་བྱས་བྱས་སྤོབས་པ་དང་ལྡན་པའི་གི་ཐོག་ནས་ལས་ཀ་བྱེད་ཐུབ་ཡ་དེ། མི་གཞན་པའི་གི་མི་མང་གི་ཁེ་ཕན་རྐྱང་རྐྱང་གི་བསམ་བློ་བཏང་ནས་འགྲོ་ཐུབ་པ་ཡིན་ན་སོ་སོ་ཡིན་ན་སྤོབས་པ་ལྡན་པའི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་རེད། ཁ་སང་ངོ་ལྐོག་བྱས་མ་འོ་བྱས་རྒྱབ་མདུན་མེད་པ་བྱས། ཁ་རི་ཁ་ཐུག་ལྷག་བསམ་རྣམ་དག་བྱས་པ་ཡིན་ན་སུ་ལ་བཤད་དགོས་ཡ་རེད། དྲི་བ་སླེབས་པ་ཡིན་ནའི་ལན་རྒྱག་ཡ་ཡོད་པ་རེད་བ། ཐུབ་པ་ཐུབ་པ་ཡོང་གི་རེད། མ་ཐུབ་མ་ཐུབ་པ་ཡོང་གི་རེད། མ་ཐུབ་པ་ཅིག་ལ་ཡང་རྫུ་འཕྲུལ་བསྟན་བྱས་ཐུབ་པ་བཟོ་དགོས་རེད་ཟེར་ན་ལབ་ཡ་གང་ཡང་ཡོད་མ་རེད། དེ་ཡིན་ཙང་པ་འདི་འདྲའི་ཅིག་གི་བསམ་བློ་དང་ཀུན་སློང་གི་ཐོག་ནས་ལས་ཀ་བྱས་པ་འདྲ་བོ་བྱས་ན་ཨ་ནི་ང་ཚོ་སྤྱི་སྒེར་གཉིས་ཀ་གི་ཐོག་ནས་གོམ་པ་མདུན་སྤོས་རྒྱག་ཡ། ནུས་པ་མཉམ་སྤུངས་བྱེད་ཡ། འདི་ལ་ཡང་ཕན་ཐོགས་ཏན་ཏན་ཅིག་ཡོང་གི་རེད། ད་འདི་ཡིན་དུས་ད་ལོ་2་ང་ཚོ་ཟིན་འགྲོ་བྱེད་ཀྱི་ཡོད་རེད། ལོ་2་ཟིན་པ་དང་དེའི་སྟབས་བསྟུན་བྱས་ལས་ཀའི་གི་ཐོག་ནས་ཡིན་པ་ཡིན་ནའི་ད་100%་འདོད་པ་ཁེངས་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། དེ་ཡིན་དུས་བཀའ་ཤག་སྐབས་16པའི་གི་ད་ཕུགས་དམིགས་ཀྱི་ཡིག་ཆ་ཅིག་ཐེངས་དང་པོ་ཅིག་བཏོན་པ་རེད། དེ་ཡིན་དུས་ཕུགས་དམིགས་ཡིག་ཆ་དེ་ད་དབུ་ཚོས་ཀྱི་མི་འདུག་ན་མང་པོ་ཅིག་ལ་ཁ་སང་ཡང་དེའི་གནས་ཚུལ་དེ་བྱུང་པའི་སྐབས་ལ་གནས་ཚུལ་གཞན་པ་ཤུགས་ཆེན་པོ་འགྲོ་བསྡད་དུས། ཁྱབ་བསྒྲགས་དེ་འདི་ག་ཤུགས་ཆེན་པོ་བྱུང་ཡོད་མ་རེད། དེ་ཚོ་རེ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 ་འགྲེལ་བཤད་བརྒྱབ་བྱས་ཞུ་གི་ཡིན། མང་ཚོགས་ངོས་ནས་འདི་ག་ཐུགས་སྣང་གནང་རོགས་གནང་། བོད་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ཡིག་ཆ་ཚོ་ལ་གཟིགས་ཡ་རག་གི་འདུག་ན་གཟིགས་རོགས་གནང་། ཨ་ནི་འདི་ལྷག་པར་དུ་ད་ལྟ་ང་ཚོ་གཞུང་ཞབས་ལས་བྱེད་ཚོ་ཡིན་པ་ཡིན་ན། ང་ཚོ་འཛིན་སྐྱོང་གཅིག་ཡིན་དུས་ཙམ་པ་བཀའ་ཤག་དང་ལས་བྱེད་ཚོའི་གི་བསམ་བློ་དེ་གཅིག་མཐུན་ནས་འགྲོ་དགོས་ཀྱི་ཡོད་རེད། འདི་ཁ་ཕྱོགས་གཅིག་ལ་མ་འགྲོ་བ་ཡིན་ན་ཨ་ནི་ང་ཚོ་ལས་དོན་འགྲུབ་པའི་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རིང་གི་ཕུགས་དམིགས་ཀྱི་ཡིག་ཆ་དེ་ཧ་གོ་བ་བྱས། ཕུགས་དམིགས་ཡིག་ཆ་དེ་ནང་ལ་གང་ཡོད་པ་གཞིར་བཟུང་ལྷན་ཁང་སོ་སོ་སོའི་གི་འདི་ནང་ལོགས་ནས་མར་བཏོན་ནས་སོ་སོའི་ལས་ཀ་དེ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་ཡིན་གཅིག་མིན་གཅིག་འདི་མར་མཛུབ་གུ་སྟོན་ཞིག་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད་དེ་འདྲས་མ་རེད། བྱས་ཙང་ལས་ཀ་བྱེད་སྟངས་ཀྱི་བསམ་བློ་གི་ཐོག་ནས་འགྱུར་བ་མང་པོ་ཅིག་གཏང་དགོས་ཡ་དང་། ལས་ཀ་བྱེད་ཡ་གི་ནུས་པའི་གི་སྟོབས་དེ་མང་པོ་ཅིག་སྤེལ་དགོས་ཡ་དང་། ད་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། དེ་ཡིན་ནའི་གདོང་ལེན་བྱེད་དགོས་ཡ་ཚང་མ་ལོ་ང་ཚོ་གོ་སྐབས་ཀྱི་ངོ་བོ་ལ་ལྟ་ནས་བྱས་པ་འདྲ་བོ་བྱས་ན་ནུས་པ་ཡག་ག་ཐོན་གི་རེད། ད་དེ་ལྗིད་ཁོག་འདྲ་བོ་ཞེ་པོ་འདུག་བསམ་བསམ་རྡོག་ཁྲེས་བཟོ་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་དེ་ནི་ག་དུས་ཡིན་ནའི་གཡུག་མ་ཐུབ་ཅིག་དཀའ་ངལ་འཕྲད་བསྡད་ཀྱི་རེད། དེ་འདྲ་ཡིན་དུས་ད་ང་ཚོའི་བསམ་བློ་བཏང་ཡ་དང་ལས་ཀ་བྱེད་ཡ་ཚོ་ཚང་མ་ལོ་ཕུགས་རྒྱང་རིང་པོ་བྱས་བརྟན་པོ་བྱས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་གའི་དེ་གི་སྙིང་སྟོབས་ཞུམ་པ་མེད་པ་དེ་མུ་མཐུད་ནས་ལྷག་བསྡད་པ་འདྲ་བོ་བྱས་པ་ཡིན་ན་ང་ཚོ་དོན་དག་ཏན་ཏན་འགྲུབ་ཀྱི་རེད་ཟེར་ནས་དེ་ངས་ཞུ་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་ད་དེང་སང་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད། བྱས་ཙང་རྒྱ་ནག་འགྱུར་བ་ཏན་ཏན་འགྲོ་གི་རེད། དེ་རྒྱལ་བ་འགྱུར་བ་མ་འགྲོ་རང་འགྲོ་རེད་མ་གཏོགས་ཅིག་གིས་ཁོ་རྟག་པ་དང་བརྟན་པ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ད་དེ་འདྲའི་ཅིག་གི་གནས་སྟངས་ག་འདྲ་ཅིག་སླེབས་ཀྱི་ཡོད་ནའི། ང་ཚོ་ལ་གོ་སྐབས་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་ང་ཚོ་འཇུ་ཐུབ་ཡག་གི་གནས་བབ་ཅིག་སྒང་ལ་གྲ་སྒྲིག་ཨང་གསར་བྱས་ནས་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་སྒྲིག་འཛུགས་ངོས་ནས་བྱེད་དགོས་ཡ་དེ་ང་ཚོས་བྱེད་ཀྱི་རེད། མང་ཚོགས་ངོས་ནས་བྱེད་དགོས་ཡ་དེ་ད་མང་ཚོགས་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཞེས་འདི་འདྲ་ཅིག་ཞུ་ཡ་འདོད་པ་བྱུང་སོང་། ལགས་སོ། དཔལ་ལྡན་སྲིད་སྐྱོང་མཆོག་ཐུགས་རྗེ་ཆེ་གནང་ཞུ་གི་ཡིན། མཚམས་འདི་ལ་ཡ་དེ་རིང་གི་བཅར་འདྲི་ལས་རིམ་དེ་ད་ག་ཞུ་མཚམས་བཞག་གི་ཡིན། སྐུ་ངོ་སྲིད་སྐྱོང་མཆོག་མཛད་བྲེལ་ཆེན་པོ་ཡོད་ན་ཡང་ད་རིང་ང་ཚོ་བོད་ཀྱི་བརྙན་འཕྲིན་ལ་བཅར་འདྲི་གོ་སྐབས་སླར་ཡང་གནང་བར་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ།